ཤོག། འོ་ཡ། ད་འདི་སྲིད་ཤོག། ཁ་སང་ང་ཚོ་ཕྱིན་པ་དེ་ཤོ་ལོ་ཀ་3་ཕྱིན་པ་འདྲ། ད་ཁ་སང་ཁ་ཉིན་བར་ད་ང་ཚོ་དེ་རིང་བཞི་པ་དེ་ནས་མར་ཡིན་ད། རང་བཞིན་ངན་པའི་སེམས་ཅན་དང་ཡིན་ད་དེ། ངས་ཁ་སང་དང་ཟེར་ན་གོ་བ་ཆགས་ཟེར་ལབ་ཡིན་པ། དང་ཟེར་ན་ཁོ་ར་ཁོ་ར་གཅིག་ཚིག་རྐང་མ་དང་པོ་དེ་ཕར་རྡོག་ཕྲུག་གཅིག་བརྒྱབ། སྡིག་ལྟུང་དང་པོ་སྣོན་མཚུངས་ཟེར་ནས་མར་གཅིག་རྡོག་ཕྲུག་བརྒྱབ་བཞག་ན་དེ་ཡག་པོ་ཡོད་ས་རེད། ད་ང་ཚོའི་འདྲ་ཡིན་པ། མདུན་གྱི་ནམ་མཁའ་ལ་ཡང་ཨ་ནི་སྔོན་ལ་མདུན་གྱི་ནམ་མཁའ་ལ་ཟེར་དགོས་རེད་བ། མདུན་གྱི་ནམ་མཁའ་ལ་ཡང་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་གཅིག་ལ་ཡང་རྣམ་པ་ཨ་ནི་ཅིག་ད་འཕགས་པ་སྤྱན་རས་གཟིགས་ཕྱག་བཞི་བྱས་བྱས་དབུ་སྐྲ་ཡོད་དུ་ཡོད་དེ་འདྲས་ཀྱི་ཅིག་ལོངས་སྐུ་རྣམ་ཅན་ཞིག་བསམ་བློ་བཏང་ནས་འགྲིག། ད་དེ་འདྲས་ཅིག་བྱས་བྱས་དེ་ཡི་མདུན་གྱི་ནམ་མཁའ་ལ་གསལ་བཏབ། དོན་དུ་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པདྨའི་སྟེང་ཤར་ལ་ཆ་ནས་ཚུར། རང་གི་སྤྱི་བོའི་སྒང་ལ་ཚུར་རང་དང་ཞལ་ལྟ་ཕྱོགས་མཐུན་པར་ཅིག་གི་ཐོག་ནས་ཚུར་གདན་འདྲེན་ཞུས། ད་གའི་སྤྱི་བོའི་སྒང་དུ་ཉར་ཅེས་ད་བསམ་བཏང་རྒྱུ་ཆགས་བསྡད་ཀྱི་ཡོད་ད། ད་འདི་རྐང་པ་བཞི་པ་དེ་རེད། རྐང་པ་དང་པོ་དེ་ང་ཚོ་ག་རེ་ཟེར་ལབ་དུས་ད། གཞན་གཅེས་འཛིན་གྱི་ཉེས་དམིགས་སྒོ་དུ་མ་ནས་བསམ་པ་ཟེར་འདུག་སེ་ལབ་ནའི་འགྲིག། ཡང་མིན་ད་ལྟ་མདུན་ལ་ཡོད་དུས་ཀྱི་རྐང་པ་དང་པོ་གསུམ་བྱུང་སོང་ངོ་། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཅེས། དེ་རྐང་པ་དང་པོ་དེ་བྱས། ད་འདི་སྤྱིར་བཏང་ང་ཚོ་ད་ལྟའི་ཁོ་རའི་ཁ་ཐུག་གི་ས་བཅད་ལ་བརྩིས་ནས་ནི་བདག་གཞན་མཉམ་པའི་ཁོངས་གཏོགས་ལ་གཏོང་གི་ཡོད་ས་ཆགས་མ་སོང་ངས། ས་བཅད་དང་པོ་དེ་བདག་གཞན་མཉམ་པ་དེ་ཡིན་པ། དེ་ནས་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གུས་པར་འཛིན་པར་ཤོག། འདི་ད་ག་རང་རེད་ཤག། འདིའི་ཚིག་སྐྱོར་སྟངས་ཅིག་མ་འདྲ་བ་ཞིག་ཁག་གསུམ་བྱས། རང་ལས་མཆོག་ཏུ་འཛིན་པར་ཤོག་ཟེར་གྱི་ཚིག་གཅིག་བྱས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་གཅིག་བྱས། མཆོག་ཏུ་གུས་པར་འཛིན་པར་ཤོག་ཟེར་གཅིག་བྱས་རྗེས་ཚིག་ཅིག་མི་འདྲ་བ་ཞིག་གསུམ་འདུག་གོ། ད་ང་ཚོ་ད་ལྟ་ཅི་ཡ། རིང་སར་ཅིག་ཡ་ཁུངས་གཏུགས་བྱས་ཅིག་འགྲོ་ཉེན་ཡིན་ནི། དེ་ཕྱིས་ད་ལྟ་ང་ཚོ་དགེ་བཤེས་འཆད་ཁ་པ་ཆེན་པོ། འཆད་ཁ་པ་ཆེན་པོའི་བློ་སྦྱོང་ཚིག་བརྒྱད་མའི་མཆན་འགྲེལ་ཞིག་འདུག་གོ། ཚིག་བརྒྱད་མའི་མཆན་འགྲེལ་དེ་ནང་ལ་ཡིན་ཡང་རྟག་ཏུ་གུས་པར་འཛིན་པར་ཤོག་ཟེར་དེའི་ཚིག་འགྲེལ་བཏང་ཤག། དེ་བྱས་ན་ད་ཕལ་ཆེར་འཆད་ཁ་པ་ཆེན་པོ་འདི་ཡིན་ཆོག་ཉེན་སོ་ཆགས་འདུག་ད། ག་རེ་རེད་ཟེར་ལབ་དུས་ད་འཆད་ཁ་པ་ཆེན་པོ་དང་བློ་སྦྱོང་ཚིག་བརྒྱད་ཀྱི་བར་ལ་ཡ་ལས་འབྲེལ་དེ་ཞེ་པོ་ཅིག་ཡོད་པ་བྱས། དགེ་བཤེས་གླང་ཐང་པ་དང་འཆད་ཁ་པ་ཆེན་པོའི་བར་ལ་ཡ་དུས་ཚོད་རིང་པོ་ཞེ་པོ་ཅིག་ལ་མེད་དེ་འཇོག་སོ་ཕྱིན་པ། འཆད་ཁ་པ་ཆེན་པོ་གླང་ཐང་པ་མཇལ་དེ་མཇལ་ཡོད་མ་རེད། འཆད་ཁ་པ་ཆེན་པོ་འདིའི་ཚུལ་ལྷ་ས་ངོས་ལ་ཚུར་ཕེབས་ཡིན་པའི་ཁ་ཐུག་ལ་གླང་ཐང་པ་དགོངས་པ་རྫོགས་ཚར་རེད། རེད་དེ། འཆད་ཁ་པ་ཆེན་པོ་ཁོ་རང་རང་གི་ད་ལྟ་འདི་བློ་སྦྱོང་ཚིག་བརྒྱད་མ་མཆན་དེ་བཟོས་ཤོག་དེ་ནང་ལ་མཆན་དེ་ནང་ལ་ཡང་ཨ་ནི་མཆོག་ཏུ་གུས་པར་འཛིན་པར་ཤོག་འོ་ཚིག་དེ་འདུག། ད་ངའི་ཁ་ལ་ཡང་རྟག་ཏུ་གཅེས་པར་འཛིན་པར་ཤོག་ཚིག་དེ་ལས་བཤད། ཉི་མ་དང་པོ་ང་ཆུང་ཆུང་སྒང་ལ་གཟིམ་ཡག་གི་རྩ་ཚིག་འདི་འོ་དེ་རེད། ཉི་མ་རྒན་རིན་པོ་ཆེ་ང་ཚོར་ཁྲིད་གནང་དུས་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་རྒན་རིན་པོ་ཆེ་ད་ལྟ་གཟིགས་དེ་འགྲོ་གི་གཟིགས་པའི་དེ་ནང་ལ་འོ་ད་ག་རང་བཤད། ད་ག་ཡིན་ད་ཟེར་ནས་འོ་དེ་དེ་གསུངས་སོང་། ད་འདི་ཅི་ཕྱིན་པ་ད་འདི་རང་གཅེས་འཛིན་གྱི་ཉེས་དམིགས་སྒོ་དུ་མ་ནས་བསམ་པ་ཟེར་དེ་གཅིག་བྱས། དེ་ནས་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པ་རྣམས། བཙན་ཐབས་གདོང་ནས་བཟློག་པར་ཤོག་ཞེས་བྱས། འོ་འདི་གཞན་གཅེས་འཛིན་གྱི་ཕན་ཡོན་སྒོ་དུ་མ་ནས་བསམ་པ་བྱས། ད་ང་ཚོས་འདི་ག་ཅི་ལོག་བཤད་འགྲིག་གི་འདུག། གང་དུ་སུ་དང་འགྲོགས་པའི་ཚེ་ཟེར་དེ་གཞན་གཅེས་འཛིན་ལ་སྦྱར། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་ཉོན་མོངས་སྐྱེས་མ་ཐག་ཟེར་དེ་རང་གཅེས་འཛིན་ལ་སྦྱར་བྱས། རང་གཅེས་འཛིན་གྱི་ཉེས་དམིགས་བསམ་པ་བྱས་ན་དེ་སྦྱར་བྱས་ན་ཕལ་ཆེར་ཡིན་འགྲིག། དེ་བྱས་ན་གོ་རིམ་ཏིག་ཙམ་གཉིས་ནི་ལོག་པའི་བཟོ་ཆགས་སོང་ང་། ང་ཚོའི་ནམ་རྒྱུན་གཅིག་གི་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་དང་པཎ་ཆེན་བློ་བཟང་ཆོས་རྒྱན་གྱི་བླ་མ་མཆོད་པ་དུ་མ་དང་བལྟས་ན། གཞན་གཅེས་འཛིན་གྱི་ཕན་ཡོན་སྒོ་དུ་མ་ནས་བསམ་པ་དེ་སྔོན་ལ། རང་གཅེས་འཛིན་གྱི་ཉེས་དམིགས་སྒོ་དུ་མ་ནས་བསམ་པ་དེ་རྗེས་ལ་འཇོག་སོ་ཆགས་སོང་། དེ་བྱས་འདི་ལྟར་ཏོག་ཙམ་གཅིག་གཅིག་གོ་རིམ་ལྡོག་སྟེ་འཇོག་སོ་ཆགས་རེད། ད་འདི་གོ་རིམ་ལྡོག་དགོས་ཡ་དེ་ག་རེ་བཤད་ནའི་འགྲིག་གི་འདུག་ཕྱིན་ལབ་དུས་ད་ཧོབ་སོ་བསམ་བློ་བཏང་དུས་ད་ག་རེ་བཤད་ནའི་འགྲིག་འདུག་ངེས་སོ་ཞུ་ཡ་རེད། རེད་དེ་མི་གའི་གཤམ་གྱི་གཏོང་བ་དང་ལེན་པ་བྱས་ནས་ང་ཚོ་ནམ་རྒྱུན་ལབ་ཡིན་པའི་ཁ་ཐུག་ལ་ཡ། ཚིག་གི་སྡེབ་སྦྱོར་གྱི་དབང་དུ་བྱས་ནས་མ། གཞུང་གི་བཤད་པའི་དབང་དུ་བྱས་ནས་མར་འགྲོ་དུས་ད་གཏོང་བ་དང་ལེན་པ་བྱས་ནས་གཏོང་བ་སྔོན་ལ་བྱས་ལེན་པ་རྗེས་ལ་བྱས་ཐུག་འགྲོ་དགོས་ངེས་སོ་ཞིག་རེད། ག་ས་ལབ་དུས་ད་ལན་གཏོང་སྲིད་ཀྱི་སྟེང་ནས་སྡེབ་སྦྱོར་མཛེས་པོ་ཁྱོན་ནས་ཡོད་མ་རེད། བཤད་པ་མཛེས་པོ་ཁྱོན་ནས་ཡོད་མ་རེད། རེད་དེ་མན་ངག་ལུགས་ཕྱེ་ནས་ཉམས་ལེན་བྱེད་རྒྱུད་ལ་སྐྱེས་པའི་རིམ་པ་ཕྱེ་ནས་འགྲོ་སྡོད་པ་ཁ་ཐུག་ལན་གཏོང་སྲིད་ན་རེད་བཤད་རེད། སྔོན་ལ་ཚུར་ལེན་དགོས་རེད། དེ་ནས་ཕར་གཏོང་དགོས་རེད། ད་ལེན་པ་དེ་ག་རེ་ཆགས་འདུག་རེད་ཟེར་ལབ་དུས་ད་ལེན་པ་དེ་གཏོང་བ་དེ་བྱམས་པ་རེད། ལེན་པ་དེ་སྙིང་རྗེ་ཆགས་བསྡད་ཡོད་ད། ཕ་རོལ་པོའི་སྡུག་བསྔལ་དེ་ཚུར་སྔོན་ལ་ཚུར་ལེན་ཡག་དེ་ཆགས་བསྡད་ཡོད་རེད་པ། དེ་བཞིན་དུ་ལེན་པ་སྔོན་ལ་བྱས། གཏོང་བ་རྗེས་ཀྱི་ཟུར་ཅིག་ཆགས་བསྡད་ཡོད། དེ་བྱས་དུས་ད་ཕ་རོལ་པོའི་སྡུག་བསྔལ་སྔོན་དུ་ལེན་དགོས་ཡ་གཅིག་ད། དེ་འདྲའི་གི་གོ་རིམ་གྱི་ཐོག་ནས་བརྩིས་དུས་ད་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་ཉེས་དམིགས་བསམ་བློ་བཏང་བྱས་སྡུག་བསྔལ་སྔོན་ལ་ལེན་ཡག། སྡུག་བསྔལ་ཡོངས་རྫོགས་ལ་གི་གཞི་རྩ་དེ་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཐུག་བསྡད་ཀྱི་ཡོད་ཙང་དེ་འདྲའི་གི་ཐོག་ནས་ཁོ་ས་བཅད་དེ་སྔོན་ལ་འགྲོ་དགོས་རེད་ཞེས་ནས་ད་ནི་ད་རྗེ་རིན་པོ་ཆེ་གིས་ད་ནི་གསུངས་སྟངས་བྱས་ནས་དེ་ཆགས་བསྡད་ཀྱི་ཡོད་ད། དེ་རེད། ད་དེ་གོ་རིམ་དེ་ལ་ཏོག་ཙམ་མ་འདྲ་ཙམ་བྱུང་སོང་། དེ་གཅིག་རེད། ད་འདི་ནས་ང་ཚོ་དེ་རིང་འདི་ནས་མར་རྐང་པ་བཞི་པ་དེ་ཡིན་ད། ད་ཁ་སང་ང་ཚོ་སུ་སོང་ང་། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་གང་ཞིག་གཅིག་ལ་ཡང་། རྣམ་པ་ཨ་ནི་སྤྱན་རས་གཟིགས། འོ་ད་དེ་འདྲའི་གཅིག་མར་བསམ་བློ་བཏང་བྱས་ད་དེ་གའི་ངང་ལ་ཡང་། ཨ་ནི་གཅིག་མཉམ་བཞག་ད་གས་རྩིས་ཟིན་པ་ཟེར་ན་ཡང་མི་འདུག་དེ་ལ་སེམས་བཞག་པ། སེམས་གཅིག་བརྒྱ་ཆ་དུ་མ་སོང་ནས་བརྒྱ་ཆ་70་ཙམ་ཅིག་དེ་ལ་གནས་བཞིན་པའི་ངང་ནས་ད་ང་ཚོ་རྐང་པ་བཞི་པ་དེ་བསམ་བཏང་རྒྱུ་རེད། རང་བཞིན་ངན་པའི་སེམས་ཅན་དང་། ད་འདི་དང་རང་བཟོས་ཤོག་ཨ། འདི་དང་ཞེས་འདི་སྡིག་ལྟུང་རེད་མི་འདུག་ ས་ད་བཏགས་སྡ་གི་གུ་སྡིག་ག་སྡིག་ས་ད་བཏགས་སྡ་སྡུག་ག་སྡུག་ཟེར་སྡིག་སྡུག་ཟེར་ཤག་སྡིག་སྡུག་དྲག་པོས་ནོན་ཐོངས་ཟེར། འདི་ཡིན་པ་འདི་ངས་ད་ནི་ཟེར་ནས་ཕྱིན་ངས་དང་པོ་འདི་ཏིག་ཙེ་གི་བསྟན་པ། འདི་ཁྱད་མཚར་འདུག་བསམ་དྲན་སོང་། ད་འདི་ཨ་ལས་དང་པོ་དེ་ད་མ་རེད་ཞུ་ཡང་རང་མེད་ཟེར། འདི་གོ་བ་ཆུང་ཆུང་ཆགས་འགྲོ་གི་རེད། སྡིག་སྡུག་དྲག་པོ་ཟེར་ལབ་དུས་གོ་བ་ཆུང་ཆུང་། ད་སྡིག་སྡུག་ཟེར་ལབ་ན་གོ་བ་རྒྱ་ཆེན་པོ་ཞེ་པོ་ཆགས་འདུག་རེད་སོང་། དགེ་བཤེས་འཆད་ཁ་བ་ཆེན་པོའི་བློ་སྦྱོང་ཚིག་བརྒྱད་མའི་མཆན་འགྲེལ་དེ་ནང་ལ་ཡ་སྡིག་སྡུག་ཟེར་ཤག་དེ་ད་ཡིག་རྟགས་ཀྱི་དེ་དང་རེད་ཤག་ཕར་བྱས་བྱས་ཁོ་ར་ཁོ་ར་ཕར་ཁ་ཚང་ཕར་ཅིག་དཀར། རྐང་པ་གཉིས་པོ་དེ་ཁ་ཕར་ཅིག་དཀར། ཨ་ནི་གསུམ་པ་དེ་དང་བཞི་པ་དེ་འདི་ནས་ཕར་མཉམ་མེད་སྐད་གདངས་ཀྱི་རིམ་པ་ལ་སྦྱར་བྱས་སྡིག་སྡུག་བཟོས། ད་ད་ད་བྱས་པ། ས་ད་བཏགས་སྡ་གི་གུ་སྡིག་ག་སྡིག་འདི་རྒྱུ་བྱས། ས་ད་བཏགས་སྡ་སྡུག་ག་སྡུག་འདི་འབྲས་བུ་བྱས། སྡིག་སྡུག་དྲག་པོས་ནོན་ཐོངས་པ་ཟེར་བྱས་ནས། འོ་ད་ཐུགས་སུ་ལ་གྱུར་ད། ད་ཏང་གི་དེ་རང་བཞིན་ངན་པའི་སེམས་ཅན་དང་ཟེར་ཤག་འདི་ཁོ་ར་ཟུར་དུ་གཅིག་དཀར་བྱས། རང་བཞིན་ངན་པའི་སེམས་ཅན་ནི་སྡིག་སྡུག་དྲག་པོས་ནོན་སོང་ཟེར། གང་སྡིག་སྡུག་དྲག་པོས་ནོན་རྒྱུ་བོ་དེ་སྔར་གྱི་རང་བཞིན་ངན་པའི་སེམས་ཅན་ད་ག་རང་ལ་ཆགས་འདུག་དེ་ཉུང་ཉུང་ཆགས་འགྲོ་གི་འདུག་འདི་འགྲིག་གི་ཡོད་མ་རེད། ད་འདི་ད་ནི་ང་ཚོ་དེར་ད་བདག་གཞན་བརྗེ་ཚུལ་ཟེར་ད་ས་བཅད་བཞི་པ་དེ་ག་དུས་དེ་ལས་དེ་ག་བདག་གཞན་བརྗེ་ཚུལ་ཟེར་ད་འདི་དང་དེ་གཤམ་གྱི་རྐང་པ་གཉིས་པོ་དེ་གཉིས་ད་ནི་ང་ཚོ་འདི་བློ་སྦྱོང་ཚིག་བརྒྱད་མ་ནས་ད་གནད་འགག་ཆེ་ཤོས་ནང་གི་ཆེ་ཤོས་ད་འདི་གཉིས་ཐུག་བཞག་གསུངས་པ་རེད། རང་བཞིན་ངན་པའི་སེམས་ཅན་དང་། སྡིག་ལྟུང་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་དང་། རྙེད་པར་དཀའ་བའི་གཅེས་འཛིན་ཤོར། བདག་ལ་གཞན་གྱི་ཕྲག་དོག་གིས། ཤི་ཀུན་ལ་སོགས་མི་རིགས་པའི། གྱོང་ཁ་རང་ང་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་འོ་ད་འདི་གཉིས་གཉིས་དེ་ད་ཞེ་པོ་ཅིག་ཐུག་ཤག་ཟེར་ནས་འོ་ད་དེར་ད་སྐར་མ་གསུམ་པོ་དེ་གས་ཧ་ལས་པ་ལྟ་བུ་ཅིག་འདུག་ཟེར་ནས་ད་འདི་གསུངས། ད་འདི་གས་དོན་དག་རྡོག་རྡོག་རྒྱག་ད་དེ་འདྲ་ཡིན་ད། ནམ་རྒྱུན་ང་ཚོ་དུས་རྒྱུན་དུ་ནས་སོ་སོ་ལ་ཡང་ཅིག་སྐྱེ་བ་སྔ་མ་ཟེར་ན་ཡང་མི་འདུག་ཚེ་འདིའི་ཚེ་སྟོད་ལ་ཟེར་ན་ཡང་མི་འདུག་དེ་འདྲ་གི་ཐོག་ནས་དགེ་བ་རླབས་ཆེན་པོ་ཞེ་པོ་ཅིག་བསགས་བྱས། ཨ་ནི་དེ་འདྲས་ཀྱི་དགེ་བའི་འབྲས་བུ་ལ་ཡང་ད་རེས་ཅིག་ད་སྐལ་བཟང་ལུགས་བཟང་ཅིག་ཞེ་པོ་ཅིག་ཕྱིན་བྱས། དེ་འདྲས་ཀྱི་ཅིག་རྣམ་སྨིན་ཡིད་དུ་འོང་ཞེ་པོ་ཅིག་སྨིན་བྱས། ད་དངོས་གནས་དཔེ་ཤིན་ཏུ་དར་དྲགས་པ། ད་དེ་འདྲས་ཀྱི་གནས་སྐབས་ལ་ཡིན་ན་ཡང་འདྲ། ཡང་ན་སྐྱེ་བ་སྔ་མ་ལ་བསགས་པ་རེད་པས། ཚེ་སྟོད་ལ་བསགས་པ་རེད་པས། ད་ཉིད་བཞིན་བསགས་པ་རེད། དེ་འདྲས་ཀྱི་ཅིག་ལན་སྔ་མའི་རྣམ་སྨིན་གྱི་འབྲས་བུ་ཅིག་ཕོག་བྱས། ད་དེ་འདྲས་ཀྱི་ཐོག་ནས་ད་རེས་འདི་ནད་ན་ཚ་རེད་པས། མིའི་ལབ་རྒྱུ་ལེན་རྒྱུ་རེད་པས། ཡང་མིན་ན་དཔེ་བསམ་ཡུལ་ལས་འདས་ཏེ་ཡོད་ཀྱི་ད་ཆག་སྒོ་ཆེན་པོ། ངས་འདི་འདྲས་བྱེད་རྒྱུ་ཕར་བཞག་ནས་བྱེད་བསམ་པ་ཡིད་འགུལ་ལས་ཁྱོན་ནས་མེད་དུ་གྱུར་ཅིག་ལ་ཡ། ད་འདྲས་ཅིག་བྱས་པ་རེད་ཕྱིན་ན་ད་དངོས་གནས་དཔེ་ཁ་བརྒྱ་ཐམ་པ་ཡོད་ནས་ལས་ད་གསལ་བཤད་ཁྱོན་ནས་རྒྱག་མ་ཐུབ་ཡག་གི་ད་དེ་འདྲས་ཀྱི་ཅིག་ད་དཀའ་ངལ་ཤུགས་ཆེན་པོ་དེ་འདྲ་འཕྲད་ཡིན་པའི་ཁ་ཐུག་ལ་ཡ། ད་བློ་སྦྱོང་ཤོར་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད་ཕྱིན་ད་དེ་གསུང་གི་ཡོད་རེད་ད། ད་འདི་ང་ཚོ་བོད་ཀྱི་བློ་སྦྱོང་དོན་བདུན་མ་རྩ་ཚིག་གི་ནང་ལ་ག་རེ་ཟེར་ལབ་དང་བཀོད་པ་རྣམས་ལ་རྟག་ཏུ་སྦྱང་ཟེར་དེ་རེད། ནམ་རྒྱུན་ང་ཚོས་རྩལ་འདོན་ཟེར་ཟེར་བ། རྩལ་འདོན་ཟེར་འདི་མ་གཞི་བྱས་ན་དེ་རྩལ་འདོན་ཟེར་དེ་ང་ལ་སྐད་ཆ་ཡིན་པ་འདྲ། ད་དེ་རིང་གི་སེམས་པའི་རྩལ་འདོན་ཞིག་ད་ཚགས་པར་ནང་ལ་རྩལ་འདོན་ཞིག་ད་ལབ་ཀྱི་འདུག་བ། བྱ་ལས་དེ་རྩལ་འདོན་ནང་བཞིན་ན་འབར། དེ་འདྲའི་སྒང་ལ་ད་འདི་སྙན་པོར་བྱེད་ཟེར་འདུག་བ། ད་དེ་འདྲ་ལབ་ཀྱི་འདུག་བ་ཆགས་བསྡད་ཀྱི་འདུག་བ། ད་འདི་རྩལ་འདོན་ཟེར་ལབ་དུས་ད་དཔེར་ན་དཔེར་ཅིག་ཆ་མཚོན་པ་ཡིན་ན་ནི། སེམས་ཅན་བརྒྱ་ཐམ་པ་ཡོད་ན་ནི་བརྒྱ་ཐམ་པ་ལ་ཡང་ཀུན་ཁྱབ་དཔེ་ཉི་མ་ནང་བཞིན་བྱས་ནས་དཔེ་ཉེ་རིང་རིགས་ཁྱོན་ནས་མེད་པར་ཅིག་གི་སྟེང་ནས་ད་སྙིང་རྗེ་སྒོམ་དེའི་དཀྱིལ་ནས་ཉམ་ཐག་པར་ཟེར་ད་སྡིག་པ་ལྟུང་བ་ཤུགས་ཆེར་ཟེར་ད། རིང་པོར་མི་ཐོགས་པ་ལ་དཔེ་ངན་སོང་ལ་འགྲོ་རྒྱུ་གཏན་འཁེལ་བ་བརྒྱ་ཆ་100་ཐམ་པ་ཐག་ཆོད་དེ་ཅིག་དེ་འདྲས་ཀྱི་ཅིག་ད་ཉེན་ཁ་ཡོད་པ་ཉེན་ཁའི་ནང་ནས་ཀྱང་ཉེན་ཁ་ཚབས་ཆེན་པོ་ཡོད་དུས་ཟེར་དེ་འདྲས་ཀྱི་ཅིག་ད་སྡུག་བསྔལ་གྱི་མནར་ན་ཤུགས་ཆེན་པོ་མནར་རྒྱུ་ཡིན་པ་གཏན་འཁེལ་དེ་ཅིག་དེ་འདྲས་ཀྱི་སེམས་ཅན་གྱི་རིགས་དེ་ལ་ད་སྙིང་རྗེ་ཆེན་པོ་རྩལ་དུ་བཏོན་ནས་ཟུར་དུ་རྐང་བཙུགས་ནས་ཆེད་དུ་གཉེར་ནས་ད་ཁོའི་དོན་དག་ལ་བསམ་བློ་བཏང་ཅིག་སྒོམ་དགོས་ཡ་ཅིག་བྱས་ཤིག་འོ་ད་དེ་བྱེད་ཤིག་དེ་རེད། ད་འདི་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱེད་ཤོག་མ་གཏོགས་ཅིག་གི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ད་ང་ཚོ་གཙོ་གཙོ་དེ་དེ་རེད་དོ། གལ་ཆེ་ཤོས་ནང་ཆེ་ཤོས་དེ་སོ་སོའི་རྒྱུད་ལ་ཡང་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ག་འདྲ་ཅིག་དང་ག་འདྲ་ཕྱིན་པ་ཆ་མཚོན་པ་ན་ལས་སོ་སོའི་རྒྱུད་ལ་ཡང་གཉེན་པོ་ཆིག་སྒྲིལ་ཐུབ་པ་ཞིག་ཅིག་དགོས་དེ་གི་གཉེན་པོ་ཆིག་སྒྲིལ་ཐུབ་པ་སོ་སོ་ཕུ་ནུ་ཚོས་རྐྱེན་ག་འདྲ་ཅིག་འཕྲད་པ་ཡིན་ན་ལས་སོ་སོ་འདི་ཕར་མགོ་གནོན་ཐུབ་ན་ཡག་ཤོས་ནང་གི་ཡག་ཤོས་བཤད། སོ་སོའི་རྒྱུད་ལ་ཡོད་དུ་འཇོག་གི་མི་ལམ་རིམ་གྱི་ཉམས་ལེན་ཡིན་ནའི་འདྲ་ག་རེ་ཡིན་ནའི་ལས་དེ་ཕུ་ནུ་ཚོས་འཕྲད་དུ་འཇོག་གི་རྐྱེན་འདི་ད་ཆེ་ཆུང་བཟང་ངན་ཅིག་ཕྲ་རགས་རྒྱུན་རིང་ཐུང་ག་རེ་ཞིག་འཕྲད་དེ་ནས་ལས་དེ་ཕར་མགོ་གནོན་གྱི་ཐུབ་ཀྱི་འདུག་ན་ད་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་རང་ཆགས་སོང་བ་རེད་པ། ད་རྐྱེན་ངན་ལམ་ཁྱེར་བྱེད་ཐུབ་ཀྱི་ཡོད་རེད་པ། གལ་སྲིད་ཅི་སྟེ་ཉེས་དམིགས་ཕར་མགོ་གནོན་ཐུབ་ཀྱི་མི་འདུག་ན་དེའི་དབང་དབང་དུ་མ་འགྲོ་ཉེན་ཞིག་ད་དེ་འདྲའི་གི་གཉེན་པོ་ཅིག་ཁོ་ལ་དཔེ་གོ་བརྡ་དཔེ་ཞུས་ཁོས་བསྟན་ཏེ་འཇོག་གི་བསླབ་བྱ་དེ་ཆ་ཚང་ཉན། ཁོ་ག་བ་ཁྲིད་ཁྲིད་དེ་ཁོ་པ་རྒྱུག་དུས་ནི་ད་དེ་འདྲའི་ཅིག་ཆགས་སོང་དེ་ནི་དཔེ་ས་ད་དེ་ཉམས་ལེན་ཁྱོན་ནས་ཡོད་མ་རེད་ད། ད་ང་ཚོ་མང་ཆེ་ཞིག་བ་དེ་འདྲ་རེད། ད་དཔེར་ན་དེ་རིང་འདི་མི་200 300་འཛོམས་འདུག་དེ་གའི་གི་དཀྱིལ་ལ་ད་ཕལ་ཆེར་ད་300་རྩིས་ཞུས་པ་ཆ་མཚོན་པ་ན་ད་299་ཕལ་ཆེར་དེ་འདྲ་རང་ད་ག་རང་རེད། འདི་གཉེན་པོ་ཆིག་སྒྲིལ་ཐུབ་པ་ཞིག་ཚུགས་ཐུབ་པ་ཞིག་ཁྱོན་ནས་མེད་དུས། ཨ་ནི་དཀའ་ངལ་འདི་དེ་རིང་འཕྲད་ཀྱི་རེད། སང་ཉིན་འཕྲད་ཀྱི་རེད། གནངས་ཉིན་ཀ་འཕྲད་ཀྱི་རེད། གཞེས་ཉིན་ཀ་འཕྲད་ཀྱི་རེད། དཀའ་ངལ་ཕི་འདྲ་ཞིག་འཕྲད་ཀྱི་རེད། དཀའ་ངལ་འདྲ་འཕྲད་ཀྱི་མ་རེད། དེ་སུ་གཅིག་གིས་ཤོད་ཐུབ་ཀྱི་མ་རེད། ནད་ན་ཚ་ཡ་མཚན་པོ་ཞེ་པོ་དེ་འདྲ་ད་མོ་བརྒྱབ་ནས་མ་མཐོང་མཁན། བརྟག་དཔྱད་བྱས་ནས་མ་མཐོང་མཁན་ན་ཚ་ནི་ཡོད་ཐག་ཆོད། ཡང་མིན་ན་ཁ་པར་ནང་ལ་འདྲ་ཅིག་བྲིས་མེད། འདྲ་ཅིག་བཤད་མེད་བསམ་ཚུལ་ཅིག་ལ་འདྲ་ཅིག་བྲིས་ཤག་བཤད་ཤག་མིའི་ཕི་ནས་ཚོས་དཔང་རྟགས་མཁྱེན་འདུག་ད་ཁ་ཚིག་གཅིག་དྲང་མ་ཐུབ་པ་སྡོད་ཡ། ད་ང་ན་གནས་ཚུལ་འདི་ནས་ཡོང་གི་རེད། ཕི་ནས་ཡོང་གི་མ་རེད། ཕི་ནས་ཡོང་གི་འདི་ནས་ཡོང་གི་མ་རེད། སུ་གཅིག་གིས་ཤོད་ཚོད་མ་ཐིག་པར་གཅིག་གི་སྟེང་ནས་ ད་གང་ལྟར་ང་ཚོ་ལ་ཡ་བློ་སྦྱོང་གི་ཉམས་ལེན་ཤོར་ཡག་གི་ད་ཉེན་ཁ་ཆེན་པོ་ཞེ་པོ་ཅིག་ད་འཕྲད་བསྡད་ཡོད། ད་ནམ་རྒྱུན་ང་ཚོ་དུས་རྒྱུན་དུ་བཤད་བསྡད་དུས་ཉེན་ཁ་དེ་ག་རེ་རེད་ཟེར་ལབ་དུས་ད་ཉེན་ཁ་དེ་བཞི་རེད། མིའི་གནོད་པ་ཤུགས་ཆེན་པོ་དེ་འདྲ་འཕྲད། ད་སོ་སོས་དེ་འདྲས་ཀྱི་ཅིག་ད་ང་ད་ཕལ་ཆེར་ཅིག་གནོད་པ་དེའི་འོག་ལ་ཡང་ཅིག་དོ་ཅིག་ཐེ་ཐེ་རེ་རེ་ཁྱོན་ནས་མེད། ཐེ་ཤུ་རེ་ཁྱོན་ནས་མེད། འབྲེལ་བ་ཁྱོན་ནས་མེད་བསམ་བསམ་ཞིག་ག་ན་ཡ་ཁྱེད་རང་ཡང་མཉམ་དུ་མ་བརྩིས་དེ་མ་སོང་རྒྱབ་ཅིག་བཟའ་བཏུང་མཉམ་དུ་སླེབས་ནས་ད་དཀའ་ངལ་དེ་མཉམ་དུ་འཁྱེར་དགོས་སོང་། དཔེར་ན་ཁ་སང་ང་ཚོ་དེ་སེམས་ཤུགས་གཅིག་མཐུན་གྱི་ལས་ཀྱི་དབང་གིས་ད་ནད་ཡམས་དེ་འདྲ་ཅིག་ང་ཚོ་བོད་ལ་བྱུང་པ་རེད། དེའི་དབང་གིས་དེ་བྱས་འདུག་ད་ང་ཚོ་ད་ན་བྱས་པའི་སྨན་ཁང་ལ་ཕྱིན་བྱས་ཁབ་རྒྱབ་སྨན་ཟས་འདྲ་བྱེད་དགོས་བྱུང་འདུག་མ་གཏོགས་དེ་ལས་བྱུང་དུས་སྐྱོ་གི་འཚེ་བ་དེ་གནོད་འཚེ་དེ། ཨ་ནི་པི་ཏི་བཀག་དགོས། ཚོགས་བཀག་དགོས། ཡར་མར་འགྲོ་ཡ་སྟབས་བདེ་བོ་མེད་དེ་ཚོ་ད་ལྕགས་སྲིན་པོ་ཞེ་པོ་ཅིག་ད་ཆགས་བྱས། ཤག་ན་ལས་ཅིག་མི་གཉིས་ཙམ་མཉམ་དུ་སྡོད་ཡ་ད་ཅིག་ད་ལྟ་མ་བསྡད་པ་ལྟ་བུར་ཆགས་བྱས། ད་དཔེ་ཁྱོན་ནས་ཨ་ནི་དེ་མཉམ་དུ་ཞེད་སྣང་དངངས་སྐྲག་ལ་སོགས་པ་དེ་ཚོ་གང་ག་ཡོད་དེ། ཨ་མོ་ལྕགས་སྲིན་པོ་ཞེ་པོ་ཅིག་འོ་དེ་འདྲས་ཀྱི་དེ་ལས་བྱུང་དུས་སྐྱོ་གི་ཅིག་རྣམ་སྨིན་ཡིད་དུ་མི་འོང་བ་མ་སྐྱིད་པར་འདི་མཉམ་དུ་མྱང་དགོས་ཟེར་ཅིག་ཆགས་དགོས་འདུག་འོ་དེ་འདྲས་ཀྱི་མིའི་གནོད་པ་དྲག་པོ་འཕྲད་བསྡད་པ་གི་འདུག་གཅིག་བྱས། དེ་ནས་མི་མ་ཡིན་གྱི་གནོད་པ་དྲག་པོ་འཕྲད་བསྡད་པ་གི་འདུག་དེ་གཅིག་རེད། ནང་ཚང་གི་སུ་འདྲ་དང་། བསམ་བློ་ནང་ལ་ཡང་གཅིག་སྨྱོ་ལོང་ཀོ་ལོང་སུ་བྱས་བྱས་ཚ་གི་ཚ་གི་དེ་འདྲ་ཆགས་ནས། ཚ་བི་ཚ་བི་ཞེ་པོ་ཅིག་ཆགས། ཨ་ནི་མོ་རྒྱབ་ཞབས་བརྟན་བྱས་གཅིག་བྱེད་དུས་ད་ཕ་གིས་གནོད་ཤག་ཡ་གིས་གནོད་ཤག་ཡ་གིས་གནོད་མི་འདུག་ཕ་གིས་གནོད་མི་འདུག་ཁྱོན་ནས་ཐིག་ཡག་ཁྱོན་ནས་མེད་པ་ཅིག་ལ་ད་ཁོ་ན་ནི་དངོས་གནས་དཔེ་ད་ཉི་མ་རེ་རེ་བཞིན་ནས་མ་བསྡད་པ་ད་སྨྱོ་ཡག་གི་ཚབས་ཆེར་ཆེར་ད་ལྟ་ཧ་ལམ་སྨྱོ་མོ་ངན་སང་སང་། ད་མ་སྐྱིད་པ་ཞེ་པོ་ཅིག་བྱས་དུས་ད་དེ་འདྲས་ཀྱི་ཅིག་མི་མ་ཡིན་གྱི་གནོད་པ་ཚབས་ཆེན་པོ་འཕྲད་དུས་ཡག་སོ་འཕྲད། ད་སྐྱེ་བ་སྔ་མ་ལ་ཡང་ཁོ་རང་གི་ཕ་མི་མ་ཡིན་འདི་ལ་གནོད་པ་སྐྱེལ་བ་རེད་པས། ཡང་ན་ཚེ་འདི་ལ་ཡང་ཤིང་སྡོང་འདི་འདྲས་རེད་དུ་བ་ལྷ་ཀླུ་རྒྱལ་མཚན་འདྲ་གནས་ཟེར་ཟེར་འདྲ་ལ་ཡང་ཅིག་བི་གི་བཙོག་པ་འདི་འདྲ་ཤོར་བྱས་ཆབ་ཆེན་འདྲ་བཏང་བ་རེད་པས། ཁ་ལུ་ལུ་ལུ་འདྲ་གཡུག་པ་རེད་པས། ད་ག་རེ་བྱས་སོང་པ་རེད། གང་ལྟར་འདི་འདྲས་ཅིག་གི་རྐྱེན་བྱས་བྱས་ད་གང་ལྟར་མི་མ་ཡིན་གྱི་གནོད་པ་ཚབས་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་པ་གི་འདུག་དེ་གཅིག་རེད། དེ་གཅིག་རེད། ད་འདི་ནས་གཅིག་དེ་ག་རེ་ཟེར་ལབ་དུས་ད་འབྱུང་བའི་གནོད་པ་ཤས་ཆེན་པོ་འཕྲད་པ་འདི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་དུས་ལུས་ཀྱི་ཐོག་གི་ན་ཚ་དེ་རེད། ད་ཕོ་ཞེ་པོ་ན་བསྡད་ཡོད་རེད་པས། ཨ་ནི་མཆིན་པའི་ན་ཚ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་པས། དཔེར་ན་ད་ཅི་ཕོ་གཅིག་ན་བྱས་ན་ཚ་རེ་རེ་བཏང་ཡོང་དུས་ད་ཆུ་ཚོད་ཕྱེད་ཀ་ཙམ་ཅིག་མིག་རིལ་མ་མཐོང་མ་ངེས་སང་སང་ད་དེ་འདྲས་ཀྱི་ན་ཚ་ཤུགས་ཆེན་པོ། ད་སྦས་ཀོ་ཟེར་ཡོད་མ་འགྲམ་པ་ལ་ཟེར་མ་སྣ་ཁུང་ཟེར་མ་གང་ག་ལ་དཔེ་རྔུལ་ནག་ཤོར་ནས། ཨ་མ་ད་དཔེ་ཅིག་ཨ་ནི་ན་ཚ་ཤུགས་ཆེན་པོ་བཏང་དུས་ད་དེ་དོན་ཅིག་ཁ་ཅིག་ལ་ད་ང་བསད་ཤོར་ཤི་ཤི་ནས་ད་ང་སྐྱེ་ལི་ལ་ཕར་འདྲི་སྐྱབས་ཅིག་ང་བསད་ཤོར་ཤི་ད་ཨ་འདྲས་ཁྱོན་ནས་ཁྱོད་ས་མ་རེད་ཟེར་ད་དེ་འདྲས་ཀྱི་དཔེ་ཚབས་ཆེན་པོ་ལེན་ཡོད། འབྱུང་བའི་གནོད་པ་ཚབས་ཆེན་པོ་ལེན་ཡོད། ད་དེ་འདྲས་ཀྱི་ཐོག་ལ་བློ་སྦྱོང་གི་ཉམས་ལེན་ཕལ་ཆེར་འཐོར་ས་རེད་དོ། ཏིག་ཏིར་བྱས་ན་བཟོད་མི་ཐུབ་པའི་ཤུགས་ཆེན་པོ་ཞེ་པོ་རང་མེད་བསྡད་པ་གི་དུས་དེ་ང་ཚོ་བློ་སྦྱོང་གི་ཉམས་ལེན་བྱེད་ཀྱི་ནི་ཕལ་ཆེར་འགྲིག་ངེས་སུ་དོ། ད་བཟོད་མི་ཐུབ་པའི་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་འདོད་དོ། ལུས་སེམས་ཀྱི་ཐོག་ལ་ཡང་ཚོར་བ་མི་ཐུབ་པའི་ཤུགས་ཆེན་པོ་ཞེ་པོ་ཅིག་ལེན་འདོད་དོ། ལུས་ཀྱི་ཡིད་སྤྱི་གཙུག་ནས་བྱས་པའི་མིག་གི་རྐང་མཐིལ་ཕུ་ཐུག་གི་ལུས་ཀྱི་ཚོར་བའི་ཆ་ཤས་ཐམས་ཅད་ལ་གང་ག་ད་ལྟ་དེ་ཡོད་དུ་འཇུག་གི་ཚོར་བ་གདུང་བ། སྡུག་བསྔལ་གྱི་ཚོར་བ་དེ་ཁོ་རེ་ཕར་ཟིན་བྱས་དེ་བྱས་དེ་ད་བློ་སྦྱོང་སྒོམ་ཡག་དེ་སེམས་ལ་སྒོམ་དོར་བ་དཔེ་འཐོར་ནི། རྦད་དེ་འཐོར་བྱས་ཆོས་བྱས་ནི་སྐད་ཆ་ཅིག་བཏང་ག་འདྲ་ག་འདྲ་ཤོད་འགྲོ་ཡིན་མ་གོ་བ་མེད་དུ་བཅུག་སོང་། འོ་ད་དེ་འདྲའི་གི་དུས་ད་བློ་སྦྱོང་ཤོར་ཡག་ཉེན་ཁ་གཅིག་ཀྱང་རེད། དེ་བཞི་པ་དེ་རེད། ད་ལྔ་པ་དེ་ག་རེ་ཟེར་ལབ་དུས་ད་ཉོན་མོངས་དྲག་པོ་སྐྱེས་བསྡད་པ་གི་དུས། སྐྱེ་བ་སྔ་མའི་ཅིག་ད་ཉོན་མོངས་ལ་གོམས་ཤུགས་ཤས་ཆེན་པོ་ཟེར་དགོས་རེད་པས། ཚེ་འདི་ལ་ཡང་ཅིག་གྲོགས་ངན་རེད་དེ་འདྲ་དེ་ཡང་ཤས་ཆེ་དྲགས་རེད། ད་འདོད་ཆགས་ཅིག་སྐྱེས་ཡོང་དུས་ད་ཨ་མ་བདེ་པོ་འདུག་ཁོང་ཁྲོ་ཅིག་སྐྱེས་ཡོང་དུས་ད་ཁོ་རའི་གཞན་དབང་དུ་ཕྱིན་ཞིག་ཨ་ལས་གནས་སྐོར་འགའ་ཅིག་ཁོང་ཁྲོ་ཁོ་རའི་ཁ་ལ་ཉན་ཅེས་ད་ཁོང་ཁྲོ་ཁོ་རའི་མ་བསྟན་ཤུགས་བསླབ་བྱ་རེ་ཅིག་གཅིག་གཉིས་ཤིག་དེ་གས་མ་བྱས་ཤེས་ན་མ་གཏོགས་ཁོ་ཁྱོན་ནས་མ་བྱ་བས་སོ། ད་འདོད་ཆགས་སྐྱེས་ཡོང་དུས་དཔེ་ད་ཨར་མ་བསྟན་པ་ལྟ་བུར་ཅིག་ཆགས་ཅེས་ཨ་ལས་འདོད་ཆགས་ཁོ་རའི་བསྟན་ཤུགས་བསླབ་བྱ་རེ་ཅིག་གཅིག་གཉིས་ཤིག་དེ་གས་མ་བྱས་ཤེས་ན་མ་གཏོགས་ཨ་ནི་ཅིག་ད་མ་བྱ་བ་དུ་ཡག་ད་དེ་འདྲས་ཀྱི་དཔེ་ཉོན་མོངས་ཤས་ཆེན་པོ་ཆགས་ཡོད། ད་དེ་གི་དུས་དེ་ཤོར་ཡག་ཉེན་ཁ་ཆེན་པོ་ཆགས་ཚར། དཔེར་ན་ངས་སྐད་ཆ་གཉིས་ཞུས་པ། ནམ་རྒྱུན་དུས་རྒྱུན་དུ་དཔེ་ཁྲིད་རེད། ཆོས་ར་རེད། ཚོགས་དེ་འདྲ་གི་དུས་ལ་ཡ་དགེ་བསྐོས་རེད། ཀྲུའུ་རིན་རེད། མཁན་པོ་རེད། ཕྱག་དཔེ་དགེ་རྒན་རེད། ཤག་དགེ་རྒན་དེ་ཚོ་ཞེ་པོ་ཅིག་གིས་བཀའ་བཀྱོན་ཟེར་མཁན་གནང་གི་ཡོད་མ་རེད། ལྟ་བ་ཞིག་པའི་བསྟོད་བསྔགས་རྐྱང་རྐྱང་ལ་ཕྱིན་པ་རེད། ད་དེ་འདྲའི་གི་རྐྱེན་བྱས་བྱས་ཁྱེད་རའི་རྒྱུད་ལ་ཡང་ང་རྒྱལ་ཏོག་ཙམ་སྐྱེས་འདུག་ད་དགོན་པ་དེ་འདྲ་ནི་ཕལ་ཆེར་ང་ཡིན་ཡ་བསམ་བསམ་ཞིག་ད་བྱང་དགུ་བཅུ་ལས་ངས་སེང་མཐོ་པོར་བྱས་བྱས་དགའ་ལྡན་དགོན་པའི་ཚབ་བྱས་བྱས་ཡ་སྤོབས་པ་མཐོ་པོར་བྱས་བྱས་བྱེད་ཐུབ་ཀྱི་ཡོད། དགའ་ལྡན་དཔེ་ཆ་སྡུག་ག་ས་ཞིག་བཟོ་ཐུབ་ཀྱི་ཡོད། འབྲས་སྤུངས་དཔེ་ཆ་སྡུག་ག་ས་ཞིག་བཟོ་ཐུབ་ཀྱི་ཡོད། སེ་ར་དཔེ་ཆ་སྡུག་ག་ས་ཞིག་བཟོ་ཐུབ་ཀྱི་ཡོད། ད་ད་རེས་ཐོབ་རྒྱག་འགའ་ཀྱང་ཕྱིན་ནས་ཡང་རྒན་ལགས་བཀའ་བཀྱོན་གནང་བ་རེད་པས། མཁན་པོས་བཀའ་བཀྱོན་གནང་བ་རེད་པས། དགེ་བསྐོས་ཀྱི་ཚོགས་ལ་ཡ་ཨོ་དེ་གཅིག་གཉིས་ཞུས་པ་རེད་པས། དེ་ཚོགས་ལ་གཉིས་ཉན་བྱས་གཅིག་བྱས་བྱས་བྱས་གོ་འདི་གཅིག་གཉིས་ཞུས་བྱས་ད་འཁྲུག་གཅིག་གཅིག་ལ་འཁྲུག་འཁྲུག་གཅིག་གཅིག་ལ་འཁྲུག་འོ་ད་དེ་འདྲའི་གི་ཉེན་ཁ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་ད། ད་དེ་འདྲའི་སྐབས་དུས་དེ་ང་ཚོ་ད་དུང་བཀོད་པ་རྣམས་ལ་བཏང་དུ་ཆགས་སོང་། ད་གཟབ་གཟབ་ཅིག་མ་སེམས་མ་གནད་དུ་ཕབ་བྱས་ད་གཟབ་གཟབ་བྱས་བསམ་བཏང་དགོས་རེད། ང་ཚོ་ཡིན་པ། ཉི་མ་གཅིག་གཉིས་དཔེ་ལྟོ་དང་གཉིད་དེ་བྱས་པ་ཆ་ཚང་ཕར་འཐོར་བྱས་སྡོད་ཡ། ཉི་མ་གཉིས་པ་དེ་ལ་ཡང་རྒན་ལགས་ཡང་བྱས་ཡོང་གི་དུས་ལ་ཚོད་དུ་གདུང་ཤེས་ཡིན་གྱི་རེད་ཅེས་དཔེ་དེ་ཕར་ལོག་ནས། ད་ཁ་སང་དང་པོ་མཇལ་ཡིན་པའི་སྐབས་དུས་ལ་དཔེ་རྒྱལ་ཚིག་ཚིག་ད་ད་རེས་བལྟས་ཡོང་དུས་ད་ཨ་མ་ད་ཤུགས་ཆེན་པོ་ཞེ་པོ་ཞེ་སྡང་ལ་སྙིང་སོ་ཞིག་གཅིག་ཞུགས་ད་མི་འགྲོ་སོང་། ད་དེ་འདྲའི་གི་གདོང་ཤིག་བསྟན་ཡོང་། ཨ་ནི་རླུང་བྱས་ནས་ཨ་ནི་དཔེ་ཡང་ང་ཡག་གི་བྱས་ཤིག་འཇོག་གི་གི་མེད་ད། ངས་འདུག་སེ་མར་བསམ་བློ་བཏང་དུས་སྐབས་དུས་ལ་ང་རྒྱ་ནག་གི་ཕན་ཐོགས་པ་དང་བཀའ་དྲིན་བསྐྱངས་ཤོག་སོ་ལ། ང་རེ་འདུག་སེ་མར་བསམ་བློ་བཏང་དུས་ད་མཛུབ་གུ་གཅིག་གིས་བཙུགས་ཡ་མི་འདུག་ག་དུས་ནས་སྐྱོན་རྐྱང་རྐྱང་བྱས་བྱས་མ་རེད་ཀྱང་ཡང་ལ་བསྡད་མ་གཏོགས་གཅིག་རེད། འོ་ད་འདུག་སེ་འཕྲལ་གི་དེ་དཔེ་ས་སར་རེད། ད་དཔེ་ནག་པོ་ས་སར། ད་དངོས་གནས་དཔེ་ལོག་ལྟ་ལས་ངན་བསགས་ཡག་གི་ད་སྡུག་ཅག་ཞེ་པོ་ཅིག་ད་འདུག་ཉེ་ནས་ནི་རྐྱེན་དེ་འདྲས་ཅིག་གི་རྐྱེན་བྱས་ད་དེ་གཙོ་གཙོ་དེ་ག་ས་ལ་དུས་དུ་རྒན་ལགས་ཀྱི་ཡིན་ནའི་མ་ག་གེ་མ་རེད། ཁྱེད་རང་གཅིག་པོ་ལས་ཅང་མ་རེད། སྤུ་གུ་སུ་དང་སུ་ཡིན་ནའི་ལས་སྤྱོད་ལམ་གྱི་ཐོག་ལ་ཏག་ཏག་མ་བསྡད་ན་གང་ག་ལབ་ཡོང་དགོས་རེད། ད་ཡིན་ནའི་ཁྱེད་རའི་བསམ་བློ་ནང་ལ་ཁྱེད་ར་ཤུ་ཤུ་སང་སང་ཡང་གང་བྱས་བསྡད་ཤོར་བ། ད་རེས་དེ་མ་ཏིག་ཏིག་ཞིག་མ་བཅག་ཙང་ད་དེ་དཔེ་དཔེ་སང་སོང་སང་སང་ཅིག་ང་ཅིག་མ་ཉ་མ་བོ་བཟོས་སོང་། ང་དཔེ་ས་དོ་མེད། ང་མི་གཅིག་ལ་ཅིག་ལབ་བྱུང་། ང་དཔེ་དོན་དེ་ཡང་ཤེས་ཡ་མེད་བཟོས་སོང་། ད་དེ་དཔེ་ཐང་གར་ཅིག་དཔེ་ཡ་ཞེ་པོ་ཅིག་གང་འདོད་ཙང་སྐྲག་འདོད་ཙང་། ད་དུང་ད་དུང་ང་རྒྱལ་རེད་པ་ད། ད་དེ་མ་བཟོད་པའི་ཆགས་འགྲོ། འོ་དེ་བློ་སྦྱོང་ཤོར་གི་རེད་ད། ད་འདིའི་དྲན་གི་དེ་གཟབ་གཟབ་ཞེ་པོ་བྱེད་བྱེད་བྱེད་ཆེད་མངགས་འདི་ཤོ་ལོ་ཀ་གསུམ་ཏག་ཏག་གསུངས་པ་རེད་ད། ཤོ་ལོ་ཀ་གསུམ་ཏག་ཏག་ད་འདིའི་དྲན་གི་དེ་གཟབ་གཟབ་མ་བྱས་ན་ཤོར་ཐག་ཆོད་ཤོར་གི་རེད་བྱེད་བྱེད་ཤོ་ལོ་ཀ་གསུམ་ཏག་ཏག་གསུངས་པ་རེད་ད། འོ་དེ་རེད། ད་དང་པོ་དེ་ང་ཚོ་དགོངས་པ་གཅིག་བཞེས་ཨ། རང་བཞིན་ངན་པའི་སེམས་ཅན་ཕྱིན་ལ་ཡིན་དུས་ད་སྤྱིར་བཏང་ནས་བྱས་ན་སེམས་ཅན་ཡིན་ན་རང་བཞིན་ངན་པ་ཡིན་པས་ཁྱབ་ཀྱི་མ་རེད། རང་བཞིན་བཟང་པོ་ཡིན་པས་ཁྱབ་རེད། རང་བཞིན་ཉོན་མོངས་པའི་རང་བཞིན་དུ་མ་ཕྱིན་པ་བྱས་བྱས། གཉེན་པོ་འཕྲད་ན་ཉོན་མོངས་དང་འབྲལ་རུང་ཡིན་པའི་ཚུལ་བྱས་བྱས། ད་སེམས་རང་བཞིན་གྱི་འོད་གསལ་བ། སེམས་ལ་རང་བཞིན་ལ་ཡང་དྲི་མའི་བསླད་པ་མ་ཞུགས་པ་བྱས་བྱས། ད་སྤུས་དག་པོར་ཅིག་ལ་སངས་རྒྱས་ན་རྒྱ་རུང་གི་ཚུལ་དུ་ཡོད་དུ་འཇོག་གི། ང་ཚོ་འཇུ་སེམས་ཅན་ཚོ་སངས་རྒྱ་རུང་རེད་ཟེར་ཏེ། འཇུ་ས་ཆང་སར་ཞིག་དང་རེ་བ་རྒྱག་སར་དེ། ཁོའི་སེམས་དེ་དྲི་མའི་རང་བཞིན་དུ་ཕྱིན་ནས་མེད་ཙང་དེ། ད་སངས་རྒྱ་རུང་རེད་ཕྱིན་ནས་ང་ཚོ་དེ་ལབ་བསྡད་ཀྱི་རེད་པ། ད་ད་རེས་འདི་རང་བཞིན་ངན་པ་སོགས་ལ་ད་ཁོ་རའི་སྐྱེ་བ་སྔ་མའི་གཅིག་ཕ་གི་ལས་བསགས་སྟངས་ཞིག་ནས་འདྲ། ཚེ་འདིའི་གཅིག་ཕ་གི་ཤག་རྒྱག་གིན་ནས་འདྲ། ཡང་ན་རྒན་གཞོན་ཅིག་ཅིག་ཕམ་ཕུ་ཡང་ནས་འདྲ། ཁ་ཚ་བཤད་བཤད་ན་འགྱུར་རྒྱུ་ཁྱོན་ནས་མེད་འགྲོ་གི། ད་དེ་འདྲ་གི་མི་མཁྲེགས་པོ་རེད། ད་ཁ་མང་པོ། ཟས་རགས་པོ། ཉོན་མོངས་རགས་པ། ཨ་ནི་ཕར་ཚུར་ཅིག་ཞེན་ཁོག་ཚ་པོ། ད་ག་ཚད་བཤད་བཤད་ན་ཁྱོན་ནས་འགྱུར་རྒྱུ་མེད་འགྲོ། ད་ང་ཚོ་ནམ་རྒྱུན་ཟེར་ནས་བཤད་ད་དེ་ལམ་མ་ལ་ཁོར་ཁྱོན་ནས་མི་འདུག་ཟེར་ཞིག་ད་མི་གཅིག་ཡོང་དུ་གྱུར་པ་ད། རྩ་བ་རང་ནས་སངས་རྒྱས་རུང་མ་དེ་འདྲའི་ད་ལབ་ཐུབ་ཀྱི་མ་རེད་དེ། ད་ཅིག་ལམ་སང་ལམ་སང་ཁྱོན་ནས་བཟོ་ལྟ་བཟོ་མ་ཐུབ་ཡག་གི་ད་དེ་འདྲའི་གི་དཔེ་མི་མཁྲེགས་པོ་རེད། དུག་སྲིན་ངོ་ལ་མཁྲེགས་པོ་རེད། ད་དེའི་རིགས་དེ་ལ་སྙིང་རྗེ་ང་ཚོས་མ་བརླག་པ་བྱེད་མ་གཏོགས་ཅིག་དེའི་རིགས་དེ་ལ་སྙིང་རྗེ་བརླག་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ད་ཁོ་བློས་གཏོང་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་དཔེར་ན་དགེ་ཕྲུག་གི་དཀྱིལ་ནས་ད་དེ་བློས་གཏོང་ཡག་གི་ཉེན་ཁ་ཆེན་པོ་རེད། ད་དེ་དེ་བཤད་མ་བཤད་ཁོར་ཁྱོན་ནས་མི་འདུག་ང་ཁ་ན་རོ་ཟེར་བྱ། དུང་ཉིད་དེ་ཨུ་ཚུགས་ཞེ་དྲག་བརྒྱབ་ད་དེ་གང་ཚ་གང་ཚ་ནས་དགོན་པ་ལ་སྡོད་སྙིང་མ་འདོད་པ་བཟོ་བ། གང་ཚ་གང་ཚ་ནས་འདི་འཛིན་གྲྭའི་སྤུ་གུ་དེ་ག་ལ་དཔེ་ཁྲིད་སྙིང་མ་འདོད་པ་བཟོ་བ། ང་རང་ཚོ་སྤྱི་ཚོགས་ནས་བྱས་ན་ད་དེ་ཨུ་ཚུགས་ཞེ་དྲག་བརྒྱབ་ད་གང་ཚ་གང་ཚ་ནས་ང་རང་ད་འདི་དེ་སེམས་བསྐྱེད་རེ་ཅིག་སྒོམ་ཅིག་རྒན་ལགས་ཀྱིས་སེམས་བསྐྱེད་སྒོམ་དགོས་བྱས་ནས་གསུངས་སོང་། གཞན་ལ་བརྩེ་བའི་བརྩེ་དབང་སྒོམ་དགོས་བྱས་ནས་གསུངས་སོང་། གང་ཚ་གང་ཚ་ནས་ངའི་བརྩེ་དབང་དེ་ལ་ལས་ཚད་རེ་ཅིག་ཆགས་ཅིག་ཨ་ནི་བརྩེ་དབང་སྒོམ་ཡ་དེ་དབྱིངས་དེ་བརླག་པ་ད་མི་དེ་ད་ཆོ་ཁྱོན་ནས་མི་འདུག་གསུངས་ས། འོ་ད་དེ་འདྲས་ཀྱི་ཉེན་ཁ་ལྗིད་པོ། རེད་ཉེན་ཁ་ལྗིད་པོ། དངོས་གནས་བྱས་ན་དེའི་གྲས་ཀྱི་དེ་རིན་ཆེན་གྱི་གཏེར་འཕྲད་པ་ནང་བཞིན་བཤད་ན། ལྷག་པར་དུ་ཁོའི་གྲས་ཀྱི་དེ་ད་སྙིང་བརྩེ་བ་འགྲོ་གི་རེད་ཞེས་འདི་གསུང་གི་ཡོད་པ་ད། ཁོ་སྐྱེ་བ་སྔ་མའི་ལས་དབང་གི་ད་ཁ་སང་ཁ་ཉིན་ང་ཚོ་ཡིན་པ། ད་ཕན་ཚུན་ལག་པ་བཀྱགས་ནས་ཉེས་རྡུང་བཏང་དེ་འདྲ་ཞིག་ཡོད་མ་རེད། དེ་ཁྲིད་དེ་ལངས་བྱས་ད་ཆོས་ལ་ཁ་བཏང་དགོས། བླ་མ་ལ་ཁ་བཏང་དགོས་རེད། ད་ཏོག་སོ་མ་སོ་ལ་ཆོས་ཚོད་གཅིག་ཟིན་ཨ་ནི་བརྩེ་བ་ལ་འགྲོ་བྱས་སོང་ཟེར་ནས་འོ་དེ་དེ་ད་འོ་དེ་ཁྲིད་ད། ད་ལག་པར་གཅིག་བཀྱགས་བྱས་གཅིག་ཞལ་ཤོར་བྱས་ན་གཅིག་དྲག་གི་རེད་པ། ད་མ་བཤད་གོ་བཤད་བཤད། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་སོང་། བླ་མ་ཚོ་ཚོ་དཔེ་རྫུན་མ་རེད། བཤུ་གཞོག་གཏོང་མཁན་རེད། ཁ་བསླུས་རྒྱག་མཁན་རེད་ཟེར་འདྲ་མ་འདྲ་ལབ་ནས་ཨ་ནི་གང་ཚོད་ནས་དེ་ཉིད་དེ་བརྩེ་བ་དེ་ལ་ད་དེ་གུ་དེ་དེ་རེད་ཟེར་གྱི་ཡོད་ད། ད་དེའི་གྲས་ཀྱི་དེ་གཟབ་གཟབ་ཞེ་པོ་ཅིག་གནང་ཤོག་མ་གཏོགས་ཅིག་གི་དེ་ད་ད་དེ་མ་ད་དཔེར་ན་ང་ཚོ་འདུག་བལྟས་བལྟས་ནས་ལས། ཁྱེད་རང་རྣམ་པ་ལྟ་བུ་ཅིག་ལ་བལྟས་བལྟས་ནས་ཁྱེད་རང་རྣམ་པའི་ཅིག་ཅི་ཅོ་ཨ་ཅག་དང་སྤུན་ཀྱག་དང་དེ་རིགས་ཀྱི་དཀྱིལ་ལས་ཁ་ཤས་ཆོས་ལ་དད་པ་ཆེན་པོ་ཡོད་རེད། ང་ཚོ་དུ་བ་ལམ་རིམ་བློ་སྦྱོང་སྐོར་དེ་བཤད་འདོད་དུ། ཁོ་མགྱོགས་མགྱོགས་ཀྱི་དོན་དུ་ཐེ་འགྲོ་ཉེན་འདྲ་རེད། ཨ་ནི་ག་ལ་གང་འཚམ་གྱི་ཅིག་ཕི་ཁ་ལ་ཉན་ཅེས་མེད། ཁོ་རའི་ཁྱིམ་པ་མི་ནག་དེ་ཡིན་པས་ད་གའི་ཅིག་གནས་སྟངས་ཤིག་གི་སྟེང་ནས་ཡང་ཁྱིམ་པ་མི་ནག་ལ་དཔག་པའི་ག་ལ་གང་འཚམ་གྱི་ཧུར་ཐག་པ་དང་བྱེད་ཐུབ་ཉེན་ཞིག་ད། ད་རེས་ཅིག་ཟ་རྒྱུ་འཐུང་རྒྱུ་འཛོམས་པོ་བྱས་ནས་ཡོང་མ་རེད། ཁ་རི་ངོ་ཐུག་བྱས་ནས་སྤུས་དག་པོ་སྐྱེ་མ་ད་ཆོས་ལ་ཡིད་ཆེས་མེད་འཇོག་སོང་འདྲ། ཕང་གཅིག་ཉམས་ལེན་བྱེད་དགོས་པ་སྐོར་བཤད་འདུག་ད་ཚུལ་གཅིག་བཙན་མ་གཉིས་རྒྱག་སོང་འདྲ། སོ་སོ་ཕྱི་ཉིན་གྱི་སོང་འདྲ། ད་དེ་ཉི་མ་ལོ་ཆུང་ཆུང་གི་དུས་ནས་དེ་འདྲ་ཡོད་ད་འདུག་ད་ག་དེ་ཤོད་ཟེར་ད་དེ་སྤྲད་གི་དེ་གང་འདྲ་སོང་ད་སྙིང་རྗེ་དངོས་གནས་སྒོམ་མཁན་དེ་ཤུགས་ཆག་དགོས་ཀྱི་རེད་ཟེར་ད། ད་ང་ཚོ་ནང་ལོགས་དེ་ནས་སྙིང་རྗེ་དེ་དང་བརྩེ་བའི་བསམ་བློ་དེ་བརྩེ་སེམས་དེ་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ཤུགས་མེད་ཙང་འོ་དེ་འདྲས་ཀྱི་ཕ་གིའི་ཆེད་དུ་བྱས་པའི་གདུལ་བྱ་མཁྲེགས་པོ་ཕུང་འདུག་ནས་ང་ཚོ་དེ་ག་ལ་ཁ་པོ་བྱས་པ་དཔེར་ན་ང་ཚོ་ཇོ་བོ་དུ་མ་སོང་ན་ཡིན་ན་མ་འཁྲུལ་འཁོར་གྱི་ཞུ་དུས་དང་ཁ་སང་ཁ་ཉིན་ཞུ་དུས་རེ་མང་པོ་བཀོག་ཐུབ་ཀྱི་རེད་པ། དེ་ག་རེ་སོ་དང་ཕ་གི་ས་གཉིས་པ་གཅིག་ལ་ཐུག་པ་རེད་པ། ད་དེ་རིང་དེ་མཁྲེགས་པོ་ཐུག་དུས་དང་ད་ཞུ་དུས་གཅིག་མ་གོ་ཞུ་དུས་10་ཞུ་ནས་ལ་ཁོ་གོ་ར་གཅིག་ཡོད་མ་རེད། ག་ཚོད་ནས་འཁྲུལ་འཁོར་ཕུ་ཚུར་ཁ་ཆུ་ཆུ་གཡུག་ནས་བཀོག་མ་རེད། གཞན་དག་ཅིག་ནས་འགྲོ་སྲིད་སུ་ཞིག་ལབ་བྱས། ད་དུ་བྱས་ཤེས་པའི་འགྲིག་ཡ་ཡོད་མ་རེད། ད་འདི་དངོས་གནས་གཟབ་གཟབ་ཞེ་པོ་བྱེད་མ་གཏོགས་ཅིག་ང་ཚོ་གཏམ་ལས་ཡོད་པ་དེར་ཙི་ཙི་གཡག་རུ་བྱེད་ས་ཆགས་ཡོང་། དེ་འདྲས་ཀྱི་མི་གཅིག་ཐུག་ཡོང་དུས་ད་ཁོ་མི་སྒེར་གཅིག་རེད། ཁོ་མི་སྒེར་གཅིག་པུ་དེ། ཁྱེད་རའི་ཕ་གིའི་གཅིག་གི་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་བྱེད་སོང་བསམ་བསམ་བློ་ཆ་ཚང་། ཐི་སིང་པི་སིང་དཔེ་བལྟས་མི་བཏང་ཤག་ཅིག་ཨོ་མི་དེ་ཐུག་པ་ནས་བྱས་དེ་ནི་ངའི་སེམས་ཅན་གྱི་ཉམས་ལེན་གཙང་མ་ཡག་པོ་བཟོས་སོང་། ཡིན་རྒྱུ་བྱས་ན་མི་གཅིག་རེད། ད་དངོས་གནས་བྱས་ན་ཁྱེད་རང་བསམ་བློ་གཏོང་དང་ཏོག་ཙམ་བུ་སུ་ཐོག་གྲུབ་དེ་འདྲའི་བྱེད་དགོས་ཅང་ཡོད་མ་རེད་པ། ད་ཁོ་མི་གཅིག་རྒྱུ་མཚན་བྱས་ན་འོང་ཡོང་གི་མི་འདུག་ཕྱིན་ཁྱོན་ནས་ཡོང་ས་མ་རེད། ད་སེམས་ཅན་ཐམས་ཅད་ཀྱི་ད་ལྟ་ས་དེ་ཁྱོན་ནས་ཡོང་ས་མ་རེད། ད་ང་ཚོ་དགོངས་པ་བཞེས་ཨ། ཀུན་དགའ་བོ་དཔེ་བསམ་མི་ཁྱབ་པ་ད་ག་ར་མ་དེ། ད་མི་གཅིག་ཐུག་བྱས་རྒྱལ་པོ་གཅིག་ཐུག་བྱས་ནི་རྒྱལ་པོ་དེ་དཔེ་རྐང་པ་པ་ལག་པ་པ་སྣ་ཁུང་པ་དེ་བཞིན་དེ་ནི་གང་ལྟར་གང་ལྟར་ཀུན་དགའ་བོའི་སེམས་ཅན་བཏང་སོང་། ཡོང་ས་མ་རེད། སེམས་ཅན་ཐམས་ཅད་ཀྱི་དོན་དག་ས་ཁྱོན་ནས་ཡོང་ས་མ་རེད། ད་དེ་ལྟ་བུའི་ད་ག་ཚད་ངན་པ་བྱེད་དགོས་དོ། བཏང་སོང་། མི་གང་བྱང་ཆུབ་སེམས་བཏང་ཡང་། དེ་དག་ཐར་བར་འགྱུར་བ་ནི། ལས་ཚུལ་བསམ་གྱིས་མི་ཁྱབ་ཅིང་ཐམས་ཅད་མཁྱེན་པ་ཁོ་ནས་མཁྱེན་ཞེས་བྱ་བ་དེ་རེད་པ་ད། ད་ཀུན་དགའ་བོ་ལྟ་བུ་མི་གཅིག་གིས་གཅིག་བྱ་སྤྱོད་མཁྲེགས་པོ་ཐུག་འདུག་ཁོ་དེ་འགྱུར་བ་ཁྱོན་ནས་འགྲོ་ས་མེད་དེ་མཁྲེགས་པོ་ཞིག་ཐུག་ཡིན་པ་ཁ་ཐུག་ལ་ཡ། ཨ་ནི་ཀུན་དགའ་བོ་ལྟ་བུ་དཔེ་བསམ་གྱིས་མི་ཁྱབ་པ་སྟོན་པ་བཀའ་དྲིན་ཅན་གྱི་དཔེ། གདུལ་བྱ་སྐུ་དངོས་སངས་རྒྱས་ཀྱི་བསྟན་པ་རྩིས་སྤྲོད་སའི་གཏད་རབས་ཁོངས་གཏོགས་ལ་ཡོད་དུ་ཡོད་ཀྱི་མི་དེ་འདྲ་རེད་དེ། བྱང་ཆུབ་ཀྱི་སེམས་ཁུར་ཆ་ཐིག་སོང་ང་། ང་ཚོའི་གྲས་ཀ་དེ་འདྲའི་ད་ཁྱོན་ནས་སླེབས་དེ་མེད་པ། བྱས་ཙང་དང་པོ་ནས་དབེན་པ་བསྟེན་བཙུགས་ཀྱི་འདུག་ཟེར་རྒྱུ་མཚན་དེ་རེད་ད། ད་མི་འདྲ་མ་འདྲ་འབྲེལ་བ་མ་བྱེད་ཟེར། ཁྱེད་རང་ད་ལྟ་ག་རེ་ཟེར་ལབ་དུས་ད་ཅིག་ང་ཚོ་མལ་གྲོ་ལ་ཡ་པེ་པེ་ནས་ཟེར་གི་རེད། བི་གོ་རེད་པ་ད། བེའུ་ཆུང་ཆུང་ཅིག་དང་གཅིག་པ་རེད་པ། ང་ཚོ་གཟུགས་པོ་ཡར་ཧྲག་ཐོག་ད་སྡོད་ཐུབ་ཀྱི་མེད་པ། ཨ་ནི་ཕར་ཕྱིན་ཚུར་ཕྱིན་ཞེ་པོ་ཅིག་ཨ་ནི་གང་ཚོད་ནས་འདམ་གྱི་དཀྱིལ་དུ་བ་དེ་ཚང་ཚོ་གཡང་དུ་བ་ནས་ཟ། ཚང་ཚོ་དུ་བ་ཁྱི་ད་ཅིག་གཟིག་ད་འདྲ་ཁ་ལས་དེ་གི་རེད། ད་སྡོད་ཚུགས་ཤིག་ཨ་ལས་ད་ལྟ་དེ་ད་ལྟ་སྤོ་ལོ་མེད་པ་སེམས་སྐྱིད་ཀྱི། ད་ལྟ་ཡར་འགོ་བཙུགས་ཤིག་ཨ་ནི་དེ་གྲོགས་པོ་ཡི་གེ་འགྲིག་གྲོགས་པོ་མི་གེ་འགྲིག་ཨ་ནི་ང་ཚོ་ད་ལྟ་བར་དུ་ཐུག་ས་རེད། ཁོས་ང་ཆུ་ལ་གཡུག་ཤོར། ངས་ཁོ་ཆུ་ལ་གཡུག་ཤོར། ཁོས་ངའི་ལྟ་བ་ལོག་ཤོར། ངས་ཁོའི་ལྟ་བ་ལོག་ཤོར་རེད། ད་ལྟ་བར་དུ་ཏོག་སྐོར་རྒྱབ་ཅིག་ཡོང་པ་རེད་ད། ག་ཚད་ཀྱི་གྲོགས་པོ་ཉེ་པོ་དཔེ་ག་ཚད་ངེད་གཉིས་ཆོས་གྲོགས་དང་ག་ཚད་མ་ག་ཚད་ཟེར་ན་དོན་ངོ་ཐོག་ཐོག་འདི་སྡིག་གྲོགས་རེད། དེ་ཙང་དབེན་པ་བསྟེན་ཤོག་ཟེར་བ་ད་མི་འདྲ་མ་འདྲ་འབྲེལ་བ་མ་བྱེད་ཟེར་གོ་རྒྱུ་འདི་དེ་རེད། གང་ག་མི་བྱང་ཆུབ་ཀྱི་སེམས་བྱེད་ཅིག་གང་ག་ཉམས་ལེན་སྐྱེ་ཉེན་ཡག་པོ་འདི་འདྲ་མ་རེད་པ། འོ་དེ་ད་འདི་གཅིག་གཟབ་གཟབ་གཅིག་བྱེད་ཤོག་ཨ། འདི་གཟབ་གཟབ་ཞེ་པོ་བྱེད་མི་འདུག་ད་ལྟོས་ཨ། ང་ཚོ་གཉིས་ཀ་ལོག་ལ་བསམ་བློ་བཏང་ཆོག་གི་འདུག་སོ་སོས་ཕ་རོལ་པོའི་བསམ་བློ་བཏང་བྱས་ཕ་རོལ་པོ་ལ་བརྩེ་བ་སྒོམ་བྱས་དངོས་གནས་ཀྱི་གཅིག་ཕ་གི་བྱང་ཉིད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྒང་ལ་འགྲོ་གི་ཡིན་ཞེས་འདྲ་ལབ་བསྡད་པའི་ཁ་ཐུག་ལ་ཡ། དུས་ཅི་དེ་འདྲས་ཀྱི་གཅིག་ད་རང་བཞིན་ངན་པ་ཟེར་གོ་ད་ད་འདྲ་དེ་ཨ་ལེ། དགེ་བཤེས་གླང་དར་མ་ཆེན་པོའི་ཚིག་དེ་བེད་སྤྱོད་བཏང་རང་བཞིན་ངན་པ་ཟེར་དེ་མཁན་པ་ད་ག་སོ་རེད། ད་གཅིག་གི་མཁྲེགས་པོ་རེད། བཅོས་སུ་མེད་པ་ལྟ་བུ་ད་དེ་འདྲས་ཀྱི་མཁྲེགས་པོ་རེད། ལ་ནས་དེ་བཅོས་སུ་མེད་པ་དེ་འདྲས་དེ་མ་རེད་པ། སངས་རྒྱས་རུང་རེད་དེ་ད་ཨ་ལེ་དཔེ། གང་བྱུང་མང་བྱུང་གི་ད་ཁྱོན་ནས་བཅོས་མ་ཐུབ་པའི་དེ་འདྲས་ཀྱི་དུག་གསུམ་ངོ་ལ་ཕར་ལྟ་བ་མཁྲེགས་པོ་ཞེ་པོ་ཅིག་ཟིན་སྡོད་མཁན་གྱི་དེ་འདྲས་ཀྱི་མི་མགོ་མཁྲེགས་པ་དེ་འདྲས་བཟོ་ལྟ་མེད་འཇོན་འདྲ་ཡོད་རེད་པ། ད་འདི་འདྲས་ཐུག་འདུག་ད་ང་ཚོའི་ཕ་གིའི་དངོས་གནས་བྱས་ན་ཁོ་བཟོ་ལྟ་བཟོས་ཤག་ཁོ་ཚུར་ཁྲིད་ཡ་རེད་པ་ད། གང་ཚོད་ཅིག་ནས་ཁོས་ང་ཚུར་བཟོ་ལྟ་བཟོས། ང་ཁོ་ནང་བཞིན་སེམས་ཁྲལ་མ་དགོས་མཁན་བཟོས་ཤག་ཤག་ཨོ་སྒོམ་མ་སྒོམ་སྐོར་ཁྱོན་ནས་མི་འདུག་དེ་དཔེ་ཅིག་བསགས་སོང་། དེ་གཅིག་རེད། ད་སོ་སོས་བསམ་སྟངས་རེད། མིའི་ཕུ་ནུ་ཚོ་དངོས་གནས་གཅིག་ཁ་ཞེ་གཉིས་མེད་བྱས་བྱས་སེམས་པ་བཟང་པོ་བྱས་ནས་བལྟས་ཤེས་འདོད་ད་བལྟས་བལྟས་སུ་འགན་ཁུར་རེད། གལ་སྲིད་ཁོ་དེ་འདྲའི་གི་བསམ་སྟངས་གཉིས་དེ་འདྲ་ཡིན་ན། ཨ་ནི་ཁྱེད་རས་མགོ་མཁྲེགས་པོ་བྱས་གང་བྱུང་མང་བྱུང་བྱས་ད་དཔེ་ཕུ་ནུ་ཁ་སང་ལབ་ཀྱི་ཡོད་རེད་པ། བསྟན་པ་སྤྱིའི་དོན་དག་ལ་ཐུག་འདོད་ཡོད་ད། ད་རེས་ང་ཚོ་མེད་ས་ཁྱོན་ནས་མེད་ད། གང་ག་ཧྲ་ཏག་ཏག་ཡིན་ད། ད་སུ་དེ་ཕར་ལས་ཀ་བྱེད་བསྡད་པ་བྱེད་ཤོག་ཨ། ད་དེ་འདྲའི་ཁ་སང་ཅིག་ལབ་ཀྱི་ཡོད་རེད་ད། ཨ་ནི་ཕར་མཁྲེགས་པོ་ཞེ་པོ་བྱས་ནས། དཔེ་མཁྲེགས་ཐག་ཆོད་བྱས་ནས། ད་དེ་འདྲ་བྱས་འདུག་ད་ཨ་ནི་ཕར་ཕྱོགས་ཀྱི་ཅིག་སེམས་བསྐྱེད་རེད། ཕར་ཕྱོགས་ཀྱི་དཔེ་ཆ་ལྟ་འདོད་རེད། ཕར་ཕྱོགས་ཀྱི་སྙིང་རྗེ་རེད། ལམ་རིམ་རེད། དེ་འདྲ་གི་ཉམས་ལེན་ལ་ཡང་དོགས་པ་དེ་ཡག་སུ་ཆགས་སོང་ན་ད་དཔེ་བསགས་སོང་། སོ་སོ་ད་འདི་ཁྱོན་ནས་ཁོར་མགོ་ཚོས་གོ་མེད། མི་མགོ་ཚོས་བྱས་ལག་ལེན་ཅིག་བཙུགས་བྱས་ལས་ཀ་དེ་མ་སོང་ནས་མ་མགོ་བཙུགས་པའི་སྐད་ཅིག་ད་འདི་ཁྱོན་ནས་མེད་པ་བཟོས་ཤག་ད་ག་རེ་བྱས་ད་ག་འདྲ་ཆགས་སོང་། ད་སྡིག་པ་ག་ཚད་དང་ག་ཚད་ཡོང་གི་མ་རེད། དགོངས་པ་ཡག་པོ་བཞེས་ན། བྱས་ཙང་བྱང་ཆུབ་སེམས་དཔའི་ཕྱག་ལས་ལ་དོགས་པ་མ་ཐེབས་པ་ཞིག་དགོས་རེད་ཟེར་གོ་རྒྱུ་འདི་ལྟར་ད། ད་དེའི་གྲས་ང་ཚོ་དགོན་པའི་ནང་གཟབ་གཟབ་བྱེད་མ་གཏོགས་དགོན་པའི་ནང་དེ་འདྲ་ཆོག་ཏུ་ཡོད་ད། ཉམས་ལེན་འགོ་བཙུགས་དེ་འདྲ་ཆོག་ཏུ་ཡོད་རེད། ད་དེ་འདྲའི་གི་ལམ་ཡོང་དུས་ད་ཉན་དགོས་རེད། ཨ་ལེ་བྱེད་མ་ཐུབ་ནས་ཨ་ལེ་སོ་སོ་ཕ་གི་གཅིག་ད་རིག་པ་སྒྲིམ་ཞེ་པོ་བྱེད་མ་ཐུབ་ནས་ཨོ་ངས་མཁྲེགས་པོ་ཞེ་པོ་བྱེད་ཀྱི་དེ་ནས་རྒན་གྱི་ཕ་གི་ཉམས་ལེན་དེ་གི་ལ་དོགས་པ་འདི་ཐད་ཀར་ཞིག་ད་ད་དེ་ཡོད་ས་ཨ་ལེ་དཔེ་གཅིག་སྙེམས་མདོག་ཁ་པོ་ཞིག་ཕར་བྱེད་ད། ཕར་ཕྱོགས་ལ་ཕན་འགྲོ་གི་རེད་པ། ད་མཁྲེགས་པོ་ཞེ་པོ་ཅིག་བྱས་ནས། འོ་ད་དེ་ཁྱོན་ནས་མ་བྱེད་མ་གཏོགས་ཅིག་དེ་ཏག་ཏག་ཅིག་དེ་མ། ད་ང་ཚོ་ཐེག་པ་ཆེན་པོའི་སེམས་ཅན་གྱི་ཉམས་ལེན་བྱེད་མཁན་ཡིན་ན་ད་དེའི་གྲས་ཀྱི་རེད་སོ་ཏོ་སོ་འཁོར་བ། དུས་ཆེན་མ་རུང་བ། ཏོག་ཙམ་སྙེམས་འཛིན་བྱེད་དང་ཁོ་རའི་མི་སྐྱེ་བ་སྔ་མའི་དེ་འདྲས་ཀྱི་འཕེལ་ཤུགས་ཀྱི་སྟོབས་ཀྱིས། ད་ལྟ་ཅིག་རང་གཅེས་པར་འཛིན་པའི་གཅེས་འཛིན་ལ་བགོ་བཤའ་ག་ལ་གང་འཚམ་རེ་ཅིག་ཞུས་ནས། གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་ཡང་ཕན་ཡོན་ཅིག་མཐོང་བྱས། ཕ་གི་སྤང་བླང་དབྱེ་མཚམས་ཅིག་དཔེ་གསལ་པོ་ཡག་པོ་བཟོས་བྱས། ཁོ་རང་ལས་ཀ་དེ་འདྲ་ཅིག་ལ་ཞུགས་བྱས་འགྲོ་མཁན་ཅིག་ལ་དེ་ང་ཚོས་ཞེ་པོ་ཞེ་པོ་བསམ་བཏང་དགོས་ཀྱི་མི་འདུག་ཨ་མ་གཅིག་ངོས་ནས་ཆ་མཚོན་མིན་ན་ལས་སྤུ་གུ་སློབ་སྦྱོང་ཡག་པོ་བྱེད་མཁན། ཅིག་ཁ་རི་ངོ་གདོང་རེད། མི་ལ་འབྲེལ་བ་བྱེད་སྟངས་དེ་འདྲའི་གི་ཐོག་ནས་སེམས་ཁྲལ་ཁྱོན་ནས་མེད་ཆོག་ཅིག་ལ་ཡ་དེ་སེམས་ཁྲལ་ཟེར་གྱི་རྒྱག་མ་རེད་པ། ཨ་མ་ཁོ་རང་ཚོས་ཟེར་གྱི་འདུག་ང་སྤུ་གུ་དེ་སེམས་ཁྲལ་མེད། ཕྱི་ལོགས་ཕྱིན་ནས་ལས་དེའི་གྱོད་ཡོད་ཀྱི་རེད་བསམ་བསམ་སེམས་ཁྲལ་མེད། སྤུ་གུ་ཉམ་ཆུང་ལ་བྱོས། ཁ་ཚུགས་ཀྱི་ཟིན་པོ་ཡོད། མ་འོངས་པ་ན་ཅིག་མདུན་ལམ་དང་དེ་འདྲའི་གི་ཐོག་ལ་གཅིག་བྱས་མོ་ང་གཉིས་བྱས་མོ་ང་སེམས་ཁྲལ་ཁྱོན་མེད། སྤུ་གུ་རིག་པ་ཡག་པོ་ཞིག་དང་སྤྱང་པོ་ཡོད། ད་ང་སེམས་ཁྲལ་གང་གི་བསྡད་འདུག་ཟེར། ད་ལས་ཀ་ནས་སྐྱིད་ཀྱི་མ་རེད། ཁ་ནས་མང་པོ་ཞེ་པོ་ཅིག་ཡོད་རེད། ཕྱི་ལོགས་འགྲོ་དུས་ན་ཁ་སང་ལ་གྱོད་ཡོད་ཀྱི་བསྡད་ཀྱི་རེད། ད་འདི་ག་འདྲ་རེད་ཤེས་མ་སོང་། ང་ཚོ་མལ་གྲོ་གི་སྐད་རྒྱབ་ན་འདི། ད་ཕ་མ་གཉིས་ནས་ལས་དེ་གཅིག་ཕ་གི་ཟ་རྒྱག་ས་དེ་དང་ཁ་ཡོད་ས་དེ་དང་སྡུག་གི་དེ་ལ་ཡ་སེམས་ཁྲལ་ཆགས་ཀྱི་འདུག་ད་ད་འདི་འོ་དེ་རྩལ་འདོན་བྱེད་དགོས། ད་དེ་རྩལ་འདོན་ས་དེ་འོ་དེ་ཡིན་ད། ད་འདྲས་ཀྱི་གཅིག་ཕ་གི་གཅིག་ནད་ན་ཚའི་སོ་འདྲ་ད་ད་ག་ནང་བཞིན་གྱི་གཅིག་མིའི་ལག་ལེན་གྱི་སོ་ད་དེ་འདྲས་དཀའ་ངལ་འདྲ་འཕྲད་བསྡད་པའི་སྐབས་ཐོག་ལ་ཡ། སོ་སོ་ལ་ཡང་སྤུ་གུ་ཡིག་ཚད་མ་ལོན་པ་རེད་པས། དེ་འདྲས་ཀྱི་དཀའ་ངལ་འདྲ་འཕྲད་བསྡད་པའི་སྐབས་ད་དེ་མེད་མ་བསམ་གཏོང་ད། ལྷག་པར་དུ་ང་ཚོ་དེ་རིང་འདི་མི་20 30འཛོམས་འདུག་དེ་གའི་དཀྱིལ་ལ་ཡ་མི་མང་པོ་འཛོམས་སའི་དཀྱིལ་ལ་གང་ག་ཡག་པོ་ཆགས་མ་རེད་པ། གང་ག་ཡག་པོ་ཆགས་མ་རེད་པ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་ག་རང་གི་སྐུ་མདུན་ལ་ཡ། བལ་པོའི་སྤུ་གུ་ཅིག་ཨ་ཙར་ཅིག་ཡང་ཆོ་ལོ་མ་ལོ་གང་ལ་སྟོན་གྱི་ཅིག་ཡོད་པ། ཁ་མང་པོར་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་བཟོད་པའི་ཡུལ་ཡིན་ཞེས་བྱས། ཁོ་ཆུང་དུས་ཀྱང་ཉམས་ལོང་སྟོན་གྱི། བཟོད་པ་སྒོམ་སའི་ཡུལ་ཡིན་ཞེས་བྱས། དེ་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་ད་གའི་སྐུ་མདུན་ལ་ཤག་གཅིག་ནང་ལ་དེ་མཉམ་དུ་འདུག་ག་ནས། ཏོག་ཙམ་ཅིག་ད་རང་གཅེས་པར་འཛིན་པའི་གཅེས་འཛིན་ཤུགས་ཆེན་པོ་ཡོད་དུ་འཇོག་མངོན་གསལ་དོད་པོ་ཕྱི་ལོགས་ལ་དཔེ་མ་ཐོན་ནས། ཧང་སང་ཡང་གི་དཔེ་ཤུགས་ཆེན་པོ་ཡོད་དུ་ཡོད་གི། དེ་འདྲའི་གི་མི་དེ་འདྲ་ང་ཚོ་དེ་སྐྱིད་སྡུག་ཡོད་དུ་ཡོད། ཡིན་ནའི་སོ་སོ་ཉམས་ལེན་ག་རེ་སྐྱེལ་ཉིན་པ་ག་རེ་བྱེད་ཉིན་པ། མ་འོངས་པ་ན་ག་འདྲས་འགྲོ་གི་འདུག་རྒན་ལགས་ག་རེ་གསུང་གི་འདུག་དེ་སེམས་ལ་མར་བཞག་ལྟ་བ་དེ་སྐྱེ། ཕ་གི་ལ་དེ་བྱེད་དགོས་ཆགས་ཡོད་མ། གལ་སྲིད་ངས་ཞུས་ཡིན་པ། ད་དེ་གཞན་ཡིན་དུས་ད་ནི་དེ་དཀྱིལ་ལ་ཡ་ཁ་འཛིན་མི་འཛིན་གྱི་ལ་ཡོད་མཁན་ཡོད་རེད། འཛིན་གྲྭ་རེད། ཕ་ཡུལ་མ་ཡུལ་གྱི་ཕར་ཚུར་ལ་ཞེན་ཆེ་ཆེ་དཔེ་ལས་ངན་བསགས་དེ་ཉན་རེད། ཡིན་ནའི་ང་དེ་འདྲ་བྱེད་དགོས་ཆགས་ཡོད་མ་རེད་པ། ཁོ་གཡང་ལ་མཆོང་གི་ཆེ་ཆེ་ངས་མཉམ་དུ་མཆོང་དགོས་ཆགས་མེད་པ། ང་རང་དེ་ཉམས་ལེན་ག་འདྲ་བྱེད་དགོས་འདུག་ག་རེ་ཉམ་ཆུང་ག་འདྲ་བྱེད་དགོས་ཀྱི་འདུག་གཟབ་གཟབ་ག་འདྲ་བྱེད་དགོས་དེ་གང་འགྲོ་རྒྱུ་རེད། དེ་མིའི་བྱེད་ཀྱི་བྱེད་ཀྱི་བྱས་ཡོད་མ་རེད་ད། སོ་ལྟ་བ་རག་དགོས་རེད་པ། རང་ལུགས་དགོས་རེད་པ། ད་དེ་རེད་ད། ད་དེ་ཅིག་སེམས་ཤོར་ཤོར། རང་བཞིན་ངན་པའི་སེམས་ཅན་དང་ཞེས། ད་འདིའི་གྲས་ཀྱི་དེ་ཆེད་དུ་གཉེར་ནས་ད་བསམ་བཏང་ཅིག་གོམས་ཤུགས་ཆེ་ན་བ་ད་ཀྱེ། ད་གལ་སྲིད་རང་ང་ཚོ་ཞུན་པ་གལ་སྲིད་ཁྱེད་གཉིས་དགོས་རེད་པ། དགེ་བཤེས་འཆད་ཁ་བ་ཆེན་པོ་ཁོ་རང་གི་ཨ་ཞང་ལགས་ཅིག་ད་ནམ་རྒྱུན་དེ་འདྲས་ཀྱི་ཅིག་ད་ཨ་མ་རྔོག་གི་ཅིག་ད་སྤུན་ཀྱག་ཡིན་དུས་འདྲས། ལོ་ཁོ་རང་ལ་ཏོག་ཙམ་བགྲེས་པ་ཡིན་དུས་ཀྱི་དེ་འདྲས་ཀྱི་ཨ་ཞང་ཅིག་མ་གཞི་ད་དགེ་སློང་རེད། ད་དེ་འདྲས་ཀྱི་ཅིག་ཉམས་ལེན་ཡག་པོ་བྱས་པ་གཤིས་ཀྱི་ཕ་ལྕགས་མདོག་ཁ་པོ་བྱས་ཞེ་པོ་ཅིག་ཡོད་ས་རེད་མི་འདུག་ད་ཕ་གིར་ན་བསྡད་པའི་སྐབས་དུས་ལ་ཡང་འདི་འཆད་ཁ་བ་ཆེན་པོ་ཕ་གིར་ཅིག་ད་གཟིགས་བྱས་སྒེའུ་ཁུང་ནས་མར་གསན་བྱས་དེ་བྱས་ཨ་ནི་སྐུ་ཡི་གེ་ཞེ་པོ་ཅིག་སྐྱོར་དུས་ད་ཡག་པོ་ཡོང་ས་རེད། གདོང་ངེམ་འདི་ལས་ཅིག་ཕན་ཤག་ཞེས་བྱས། གཞུག་གུ་དེ་མར་ཁྱབ་བསྒྲགས་སྐོར་དཔེ་ཆགས་སྡང་བཏང་ཤག་རེད་པ། འོ་འདི་སོར་བྱས་ཐུགས་དགོངས་པའི་ནང་ལ་དེ་སེམས་ཁྲལ་གནང་གི་འདུག་དགེ་ཕྲུག་གཞན་དག་དེ་ནས་ཉུང་དུས་དེ་དགེ་བཤེས་འཆད་ཁ་བ་ཆེན་པོ་གཟིགས་ག་ཕེབས་ཀྱི་ཡོད་མ་རེད་ད། ཨ་ཞང་འདི་ད་ཅིག་ག་འདྲས་བྱས་འདུག་ན་བསམ་ནས་གཟིགས་ག་ཕེབས་ཀྱི་འདུག་ཐུགས་དགོངས་པའི་ནང་ལ་དེ་བཞག་ས་ཆགས་འདུག་ད་ལྟའི་ང་ཚོ་འདུག་སེ་ཕར་བལྟས་དུས་ད་འཛམ་བུ་གླིང་འདི་སྒང་ལ་ཡ། བླ་མ་སྐྱེས་ཆེན་དམ་པ་དགེ་བཤེས་འདི་བསམ་མི་ཁྱབ་ཞེ་པོ་དེ་འདྲ་ད་ཁག་ཅིག་ད་དངོས་གནས་ཅིག་ང་ཚོ་ལ་དེ་བཞག་ས་ཆགས་ཡོད་པས་ཟེར། ད་བྱང་ཆུབ་སེམས་དཔའི་ད་ག་རང་རེད་འདུག་ད་དེ་ད་ང་ད་དཔེ་དངོས་གནས་དཔེ་དེ་ངེས་ཤེས་རེ་ཞེ་པོ་ཅིག་སླེབས་སོང་། ད་དེ་སྐྱ་ཆ་སྐྱ་དམ་པ་དེ་ཚེ་ཐུང་ཆགས་སོང་ས་རེད་ཅིག་དེ་ཅིག་སྡུག་པོ་མ་ཡོང་ཡ་ད་དཔེ་ཞེ་པོ་ཅིག་འདུག་ད་འདི་དེ་འདྲའི་གི་དོགས་འདྲི་རྒྱག་ཐུབ་ཀྱི་འདུག་ད། ད་དེ་དང་པོ་དེ་ད་འདི་རང་བཞིན་ངན་པའི་སེམས་ཅན་དང་ཟེར་དེ་དང་པོ་དེ་བཤད། ད་དེ་ནས་དེ་རིང་ཁ་སང་ང་ཚོ་སྤྱི་ཚོགས་སྒང་ལ་ཡང་ག་རེ་ཟེར་ལབ་དུས་ད་སྡིག་པ་ཚབས་ཆེན་པོ་ཞེ་པོ་ཅིག་བསགས་ཤིང་ད་དེ་རིང་གི་མི་དེ་འདྲ་ཡོད་རེད། དཔེར་ན་ཆེ་ས་ནས་བཤད་སོང་ན་ཕ་བསད་མ་བསད་ལ་སོགས་པ་དེ་འདྲའི་གི་མཚམས་མེད་ཀྱི་ལས་ཤུགས་ཆེན་པོ་ལ་ཞུགས་སྡོད་མཁན། ཨ་ནི་མི་མང་པོ་གོ་སྒྲིག་བྱས་རྗེས་ཅིག་མི་མང་པོ་ལ་ཡང་ཅིག་ད་བརྡབ་གསིག་བཏང་སྡོད་མཁན། ཨ་ནི་དེ་རིང་ཁ་སང་སོ་ཆ་སོང་ན་ད་ལྟ་ང་ཚོ་འཛམ་བུ་གླིང་ལ་དམག་རྒྱག་གི་ཡོད་རེད། ད་མི་གཅིག་གིས་བཀའ་བཏང་བྱས་དམག་བརྒྱབ་བྱས་ད་མི་ཁྲི་སྟོང་མང་པོ་གསོད་རེས་རྒྱག་གི་ཡོད་རེད་པ་ད། ད་ཟླ་ཉིན་ད་ཚོད་ལ་ཕྱི་ཚེས་ཕྱི་མ་རེད་པས་ཕྱིན་བོད་ཟླ་12པའི་ནང་ཡིན་པ་ད་དེ་ལོ་འཁོར་འགྲོ་ཅིག་འདུག་ད་ཟླ་10པ་རེད་པ། 11 12སུ་ཟླ་བ་གཉིས་ཙམ་ཅིག་མ་གཏོགས་མི་འདུག་ཟླ་ཉིན་ང་ཚོ་བྱང་དགུ་ཆུ་བྲོས་ནས་ཡར་སླེབས་ནས་བོད་ཟླ་12པ་གི་དུས་ལ་བྱས་ནས་བརྒྱབ་སོང་། བོད་ཟླ་12པའི་ཚེས་ཤར་ནས་ཅིག་བརྒྱབ་ཡོད་ད། འདི་བརྒྱབ་སོང་ངོ་། ད་ད་དུང་རྒྱག་གི་འདུག་ད་དེ་འདྲས་ཀྱི་གཅིག་གིས་ད་ལྟ་རང་ད་ཁོ་པའི་སྡིག་པ་དེའི་རྣམ་སྨིན་དེའི་འབྲས་བུ་སྨིན་བྱས། སྡུག་བསྔལ་བསམ་མི་ཁྱབ་པ་ཞེ་པོ་བྱས་དམྱལ་བ་ལ་སྐྱེ་ཡི་དྭགས་ལ་སྐྱེ་གལ་མི་འདུག་ད་ལྟ་ཁོ་ལ་ལྟོ་གོ་ས་འདུག་རྐུབ་བཀྱག་འདུག་མི་མཐོང་འདུག་དབང་ཐང་འདུག་ཡིན་ནའི་སྐད་ཅིག་གཅིག་ཏོག་ཙམ་རྗེས་སུ་ན་ད་100ཐམ་པ་གཏན་འཁེལ་ཚར་སོང་། སྡུག་པོ་མྱང་རྒྱུ་ཡིན་པ་གཏན་100ཐམ་པ་འཁེལ་ཚར། མི་ཁྲི་སྟོང་མང་པོ་ད་དོ་ཕོག་ཐེབས་དགོས། མ་སྐྱིད་པོ་ཡོང་དགོས། འཁྲུག་ཐེབས་དགོས། ཨ་ནི་ས་ཁའི་འབུ་སྲིན་སྲོག་ཆགས་ཡན་ཆད་ནས་ཅིག་ད་ཆ་ཚང་ལོག་ལ་གང་གང་མ་བདེ་བ་བཟོ་དགོས། ད་དེ་འདྲས་ཀྱི་ལས་ཀ་ཤུགས་ཆེན་པོ་ཞེ་པོ་ཅིག་ཁོས་བསགས་སོང་། ད་ང་ཚོའི་ལུང་པ་འདུག་བ་རེད། ང་ཚོའི་སྤུན་ཀྱག་གི་དཀྱིལ་འདུག་བ་ལ་དེ་འདྲ་བལྟས་བལྟས་ཡོང་བསྡད་ཀྱི་འདུག་ད་ལྟ་ཕར་བལྟས་དུས་ཚོ་རྒྱུ་དཔལ་འབྱོར་འོ་ཟེར་ཤོར་རེད། གཟུགས་པོ་གཅིག་ནས་ན་ཚ་བྱས་བྱས་མངོན་གྱུར་བ་དམིགས་བསལ་རང་གལ་མེད་པ་བྱས་བྱས་འདྲ་ཤོར་ཏེ། ད་ཡིན་ནའི་བསམ་བློ་གཏོང་སྟངས་ནང་ལ་རུ་ཆེ་ངར་པོ་ཡོད་རེད། ངར་པོ་ཡོད་རེད། ཨ་ནི་ཁ་མང་པོ་ཡོད་རེད། གང་གང་གཅིག་བྱས་བཞག་གཉིས་བྱས་བྱས་དེ་འདྲ་རྐྱང་རྐྱང་། ཨ་ནི་བསམ་བློ་རུ་ཆེ་ངར་པོ་ཨ་མོ་ད་ཧ་ལས་པའི་ད་རུ་ཆེ་ངར་པོ། ད་ལྟ་རང་ད་ཕ་གི་ཅིག་དམྱལ་བ་ལ་སྐྱེ་འདྲ་གལ་བྱས་དུ་མི་འདུག་གལ་སྲིད་ཅིག་ཚེ་འདི་འཕོས་བྱས་སྐྱེ་བ་གཞན་དག་ཏུ་ག་སོ་ད་སྐྱེ་བ་གཞན་དག་ཏུ་ཁ་ཐུག་ཁོ་རང་དམྱལ་བ་རེད་པ། ད་ད་ལྟའི་དེ་ལས་ངན་བསགས་སྟངས་བལྟས་ན། སེམས་ཀྱི་རུ་ཅིག་ངང་ལྷོད་དང་ཕ་གི་འདོད་ཆགས་ཞེ་སྡང་དང་ཆགས་སྡང་གི་ཕ་གི་ཅིག་ཤུགས་ཆེ་ཆུང་ཅིག་ལ་བལྟས་ན་སྤྱིར་བཏང་ཅིག་ད་ངན་སོང་ལ་འགྲོ་རྒྱུ་ཡིན་པ་ང་ཚོ་ཁྱོན་ནས་ད་ལྷ་ལུག་ག་གེ་ཞུ་མ། དཔེར་ན་ཨ་ཐུར་ང་འདྲ་པ་ཅིག་གིས་དཔེ་ཐག་གཙང་མ་བཅད་ཆོག་ད་ལས་འབྲས་བདེན་པའི་སྟོབས་ཤུགས། སྐྱེ་བ་སྔ་ཕྱི་སྲེད་ལེན་སྲིད་པ་འཕེན་སྟངས་འདིའི་ཐོག་ནས་བཤད་འདུག་ད་ཁ་ཐུག་ཐག་བཅད་ཆོག་ད་དེ་འདྲ་གི་མི་འདུག་དེ་ལ་སྡིག་པ་དྲག་པོས་གནོན་པའི་མི་ཟེར། དེ་སྙིང་བཏང་དགོས་ད། སྡིག་པ་དྲག་པོས་གནོན་པའི་མི་དང་སྡུག་བསྔལ་དྲག་པོས་གནོན་པའི་མི། ཁྱད་པར་ཆེན་པོ་འདུག་བཏང་ཤག་ད་ངས་འདི་བྱས་ན་ཞེ་པོ་ཅིག་མི་འདུག་སྡིག་ལྟུང་ཟེར་ལབ་དུས་གལ་སྲིད་མི་འདུག་རྒྱག་རེས་རྒྱབ་ཅིག་གཏོར་བའི་དོན་དག་རེ་བྱེད་མ་གཏོགས་ཁྱད་མི་འདུག་དེ་རེད། ད་དེ་རིང་ཁ་སང་ལྟོ་གོང་ས་ཆེན་ནས་རྐུབ་བཀྱག་བྱས་ནས་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་བྱས། ད་མི་མང་པོ་ཕ་གི་ཅིག་ད་སྡིག་པ་བསགས་སྡོད་མཁན། བརྡབ་གསིག་བཏང་སྡོད་མཁན། སུན་པོ་བཟོས་སྡོད་མཁན། ཐ་ན་ཁ་ཤས་ཁ་ཤས་ཀྱི་ཐོག་ལ་ཡང་སྲོག་ལ་རྩེད་མོ་རྩེ་སྡོད་མཁན་དཔེ་ཅིག་ད་དེ་འདྲ་ལག་རྩེད་རྩེ་སྡོད་མཁན་ད་དེ་རིགས་སུ་ཕྱིན་ད་ལྟ་ད་ཁོ་རྙོག་དྲ་གང་ཡང་མི་འདུག་ད་ཡིན་ནའི་རིང་པོར་མི་ཐོགས་པ་ལ་ད་སྙིང་རྗེ་ཆེ། ད་ཚུར་ཕྱོགས་དེ་ང་ཚོས་གཅིག་གི་ཞིང་པ་རྒད་པོ་རྒད་མོ་ཞིག་བསྡད་ཤོད་དེ་ལ་དེ་དང་ཁོ་བྱས་ན་ད་ཁོ་ལ་སྙིང་རྗེ་ཆགས་དགོས་ངེས་སུ་འདུག་ཞིང་པ་རྒད་པོ་རྒད་མོ་དེ་དེ་འདྲའི་གི་རྙོག་དྲ་གོ་ལོག་ཆེན་པོ་དེ་འདྲ་གས་དེ་འདྲའི་ཅང་སྐྱེལ་མ་སོང་། ཁོ་མི་ཁྲི་སྟོང་མང་པོ། ད་སློབ་གྲྭ་རེད། ཞིང་པ་རེད། གྲྭ་པ་ནི་རེད། འབྲོག་པ་རེད། ལས་བྱེད་པ་རེད། གང་ག་མ་བདེ་བ་བཟོས། ད་དེ་འདྲའི་གི་ཡོན་ཏན་ཤུགས་ཆེན་པོ་འགྲོ་དགོས། ད་དེ་འདྲའི་གི་དཔེ་ལས་ཀ་ཤུགས་ཆེན་པོ་དེ་ཆགས། ཁོ་རའི་རྐུབ་བཀྱག་ལ་གཅིག་གི་དོན་དག་ད་ང་ཚོའི་ཡི་གེ་ནང་ལ་ཡང་བསྡད་ཤོག་པ་པ་དང་ཨ་མ་ཁོ་རང་ཚོ་ད་གཅིག་གི་མཚམས་མཚམས་པ་རུ་པ་རུ་ལ་ཡིན་ཡང་སྟོན་བཤད་དང་དགུན་བཤད་བཤད་བྱས་སོག་ཆུང་འདྲ་བལྟས་བལྟས་བྱེད་ཀྱི་རེད། པ་རུ་པ་རུ་རླུང་འདྲ་བལྟས་བལྟས་བཏང་གི་རེད། ནི་རྨོ་པོ་ཏིག་རྒྱབ་ཤི་ནི་མ་འདྲ་དེ་འདྲའི་གི་མི་ཁྲི་སྟོང་མང་པོ་ཡོ་སྐྱོ་འགྲོ་དགོས། དེ་འདྲའི་ད་ཤུགས་ཆེན་པོ་ཅང་བྱས་ཤིང་མེད་པ། ད་ཡིན་གཅིག་བྱས་ན་གཉིས་ཀ་ལ་དངོས་གནས་དཔེ་སྙིང་རྗེ་དགོས་ཡ་རེ་ཅིག་རེད་དེ། དེ་གཉིས་གཉིས་བསྡུར་ན་ད་ཁོ་སྡུག་ཆགས་སོང་། ཁོ་སྡུག་བསྔལ་གྱི་དཔེ་ཚབས་ཆེ་པོ་ཞེ་པོ་ཅིག་གི་རྒྱུ་སྡིག་པ་ལ་གནས་དང་། ད་ང་ཚོ་དགོན་པའི་ནང་ནས་ཆ་མཚོན་པ་ཡིན་ན་ནི་ཡང་རྩིས་ཀྱི་དཔེ་གྲྭ་ཆས་སྐྱོ་པོ་ཅིག་གོན། ལུས་པོ་སྒང་ལ་ཡང་ན་ཚ་ཏོག་ཙམ་ཅིག་བྱས། དགོན་པ་གྲྭ་ཚང་དང་སུ་གང་གིས་མཐོང་མེད་པ་ལྟ་བུ་ཅིག་ནི་དགོན་པ་འདིའི་ནང་ནས་དཔེ་ད་དཔེ་གྲལ་རུ་ལྟ་བུ་ཅིག་ལ་མི་གའི་གྲལ་གཞུང་མི་གའི་དོན་གཉེར་ལྟ་བུ་ཅིག་ཆགས། ཨ་ནི་ཡིན་ནའི་ལས་ཁོ་སུ་སུ་སུ་ཁ་འདོན་དུ་ཧུར་ཐག་པ་ལྟར་བྱེད། སྡོམ་པ་དུ་ཧུར་ཐག་པ་ལྟར་སྲུང་། ཨ་ནི་ཅིག་ཚེས་བཟང་དུ་བ་ལས་མི་ཅིག་ཐེག་ཆེན་གསོ་སྦྱོང་འདྲ་ལེན་ཧུར་ཐག་པ་ལྟར་བྱེད་དེ་ཉམ་ཆུང་ཅིག་བྱས་ཏེ། ཕྱི་ལོགས་ནས་བལྟས་དུས་དུས་དང་ཚེ་འདི་ལ་བལྟས་དུས་དུས་དང་ཁོ་མཐོང་ཁྱོན་ནས་མི་འདུག་ད་ཚུར་ཕྱོགས་ངོས་དེ་ཅིག་ཅིག་གི་དགེ་བསྐོས་ཡིན། ཉོག་ཉོག་གི་ཀྲུའུ་རིན་ཡིན། ཅིག་ཅིག་མཁན་པོ་ཡིན། ཅིག་ཅིག་གི་དཔེ་ཆ་ཅིག་ཡིན། ད་གཟེངས་མཐོ་པོ་ང་རྒྱལ་ཆེན་པོ་དབང་ཐང་ཆེན་པོ། ད་འདི་ན་འདི་ཕར་ཐག་བཅད་ཡར་ཐག་བཅད་མར་ཐག་བཅད། ཨ་ནི་གང་ག་མ་བདེ་བ་བཟོས། ཨ་ནི་ཅིག་ཁམས་ཚན་མི་ཚན་དེ་འདྲས་ཀྱི་ཐོག་ནས་དགེ་འདུན་དམངས་གང་ག་དཔེ་ལྟ་གྲུབ་པུ་གྲུབ་དཀྲུགས་ནས། ད་ཡག་པོ་བྱས་ནས་བསམ་བློ་བཏང་དུས་ད་ཕར་ཕྱོགས་ཕ་གིར་ཅིག་ནད་རོ་གཅོང་གོ་སྐྱོབ་གསོ་དགོས་མེད་ན་ནི་སྐྱོབ་གསོ་སྤྲད་དགོས་ཟེར་ནས་སྙིང་རྗེ་བྱེད་དགོས་ཀྱི་འདུག་ཚུར་ཕྱོགས་ངོས་དུ་སྙིང་རྗེ་བྱེད་དགོས་ཀྱི་འདུག་བསམ་བཏང་དུས་ད་དངོས་གནས་བྱས་ན་ཚུར་ཕྱོགས་ངོས་དུ་སྙིང་རྗེ་བྱེད་དགོས་རེད་པ། ང་ཚོ་ཁོ་སྙིང་རྗེ་གོ་ལོག་སོང་ཙང་ཁོ་སྙིང་རྗེ་སྐྱེ་བསྡད་ཀྱི་རེད་པ། ཚུར་ཕྱོགས་དེ་རྨོངས་དད་ག་ཞིག་རེད་པ། ཨ་མོ་ད་དེ་དབང་ཐང་ཡོད་ད་ས་ཆེ། དེ་རིང་གི་སུ་དགོན་པའི་ནང་ལ་ག་རེ་བྱེད་མ་བྱེད་ཁོ་རང་ཆགས་རེད། དེ་ལ་ཡོད་ད་དཀོན་མཆོག་མཁྱེན། ད་དྲག་ཡོད་དོ་ཡོད་འདུག་ད་ང་ཚོ་ཞི་གི་ཡོད། སྤྲང་ལ་ནང་དུ་གདོང་ཐུག་ད་རྒྱག་དུས་ད་དབུ་བས་ཅིག་གབ་ཏུ་གབ་ཏུ་ལ་ཅིག་ཧོབ་ཧོབ་ལ་དགའ་སྤྲོ་ཅིག་ཡིན་སུ་རེད། བྱས་ན་ཡོད་ད་ཟེར། ད་དེ་འདྲའི་མི་དེ་འདྲའི་དབང་ཐང་ཆེན་པོ་དེ་ཟེར་རྨོངས་དད་ག་ཞིག་རེད། དངོས་གནས་བྱས་ན་བྱང་ཆུབ་སེམས་དཔའ་བྱས་ན་ཁོ་ཤུགས་ཆག་ཞིག་མ་ལ་རྒྱོབ་ཤོག་གསུངས་པ་རེད། སྡིག་པ་དྲག་པོས་ནོན་པའི་མི་ཟེར། སྡིག་པ་དྲག་པོས་ནོན་པའི་མི། ད་སྡིག་པ་དྲག་པོ་སུ་དང་སྡུག་བསྔལ་རེད། སྡིག་པ་དེ་རྒྱུ་ལ་འགྲོ་དུས་ཉིད་ཀྱི་སྡུག་བསྔལ། དཔེར་ན་ད་ལྟའི་གནས་སྐབས་ལ་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེས་བསྡད་ཡོད་རེད་པས། མིའི་ནང་ནས་ཆ་མཚོན་པའི་ནད་ལས་ཁྱོན་ནས་མི་ཚེ་རིང་ཁོ་རང་ལ་ཡ་སྨན་ཟས་བྱེད་སྡོད་ཀྱི་རེད་པས། ཡང་ན་གཅིག་ད་སྨྱོ་ནས་གཅིག་སེམས་ཚ་གི་ཚ་གི་ཆགས་ནས་འཁྲུགས་ནས། ད་ལོ་གསུམ་ཕྱིན་པ་རེད། ལོ་བཞི་ཕྱིན་པ་རེད། ད་ད་དུང་དྲག་གི་མི་འདུག་པས། ཚ་གི་ཚ་གི་ཆགས་ད་གདོང་ད་དུ་བ་ལྟོས་ད། གོ་དེ་གི་སུ་ཞིག་ཕར་ཐལ་ཐོག་ནས། ངོ་པགས་པར་ཞེ་པོ་ཅིག་བསྟན་ནས། ཨ་མོ་ད་ཅི་ཁྱོན་ནས་མིའི་བཟོ་ལྟ་ཁོ་རང་ཁྱོན་ནས་མེད་འགྱོ་གི། ད་དེའི་རིགས་དེ་ལ་ཡ་ད་ང་ཚོས་བསམ་སྟངས་བསམ་སྟངས་པ། དེའི་གྲས་ཀྱི་དེ་ད་གཟབ་གཟབ་བྱས་ནས། ད་ང་ཚོ་དངོས་གནས་གཟབ་གཟབ་ཞེ་པོ་ཅིག་བྱེད་མ་ཐུབ་དུས་དེ་སྐབས་དེ་གི་དུས་དེ་ང་ཚོས་བརྩེ་བ་བརླག་གི་རེད་ད། བརྩེ་བ་བརླག་བྱས་བྱེད་སྟངས་ལོག་བྱས་རྨོངས་ཡག་གི་ཉེན་ཁ་ཆེན་པོ་རེད། བཟོ་རྒྱུ་འཐུང་རྒྱུ་འཛོམས་ཏེ་སྡོད་དུས་དང་དབང་ཐང་ཆེན་པོ་དེ་དང་མི་ཁ་རག་པོ་ཅིག་དང་མི་མང་པོ་ལ་བརྡབ་གསིག་བཏང་སྡོད་མཁན་དེ་ལ་རྨོངས། ཕན་འབྲས་ཅིག་ང་བྱུང་རུང་བྱུང་སོང་བསམ་བློ་སྐྱེས། ཚུར་ཕྱོགས་དེ་ཉམ་ཆུང་བྱས་ཉམས་ལེན་བྱས་ལྟོ་རྒྱག་གོས་ཧྲུལ། འོ་དེ་འདྲ་བྱས་བསྡད་དུས་ཡིན་དེ་ལ་ནི་སྙིང་རྗེ་སྐྱེ་ཡག་གི་ཉེན་ཁ་ཆེན་པོ་ཡོང་བསྡད་ཀྱི་རེད་པ་ད། ད་ང་ཚོའི་བརྩེ་བ་སྒོམ་སྟངས་འདི་ཁྱད་མཚར་ཞེ་པོ་ཅིག་རེད། ག་རེ་རེད་ཅེས་ལབ་དུས་ད་ཚེ་ཁོ་ཐོག་མ་མེད་པ་ནས་བྱས་ད་ལྟ་བར་དུ་ཟ་རྒྱུ་འཐུང་རྒྱུ་དེ་མཚན་སྙན་གྲགས་དང་འདོད་ཡོན་འདི་ལ་དམིགས་ནས་ད་ཆགས་ཞེན་སྐྱེས་བསྡད་ཀྱི་དེ་ཆགས་བསྡད་ཀྱི་ཡོད་ཙང་། ད་འདོད་ཡོན་འདི་དུ་འདུག་བལྟས་དུས་ད་ཚུར་ཕྱོགས་ངོས་དེ་དྲག་གི་ཡོད་པའི་བཟོ་ཆགས་ཀྱི་ཡོད་རེད་པ་ད། ད་དེ་ཚོ་གཟབ་གཟབ་བྱེད་དགོས་རེད། ད་དེའི་ཁ་ཐུག་དེ་དབྱེ་འབྱེད་དངོས་གནས་དཔེ་ཀླད་པ་སིལ་བུ་ཕྱེ་ནས་དབྱེ་འབྱེད་གཏོང་དགོས་ཀྱི་འདུག་ལས་དེ། སོ་སོའི་མི་ཚེ་གཅིག་གི་ཉམས་ལེན་ཆུད་ཤོར་འགྲོ་ཡག་ད་ཉེན་ཁ་གང་ལས་དེ། བླ་རྒན་གཅིག་གྲྭ་ཆས་དེ་ཚོ་ཡོད་གཅིག་རྫོར་པོ་ཞིག་གོན། ཨ་ནི་གང་བའི་ལས་དོ་ལས་སེ་རེ་ཏི་ཏི་སིར་རྒྱབ་དགེ་ཕྲུག་ཆེ་སྐྱོ་ཉེན་སེ་དམིགས་བསལ་ཁྱད་མེད་བྱས། ཨ་ནི་ཚོགས་ལ་ཡ་གུ་གུ་གུར་གྲོ་ཉེ་དུ་ད་ན་ཧང་རེ་བསགས། ཨ་ནི་ཚུར་ཕྱོགས་བསྔོ་དེ་ཅིག་སྐྱ་ཆད་ཅིག་དཔེ་ཅིག་ཞེ་དྲག་ཡོད་དོ་ཆེ་ཅིག་ལིང་དེར་ཆེ་ལྟ། ཙི་འབུར་ཆེ་རྒྱུན་དུ་ད་དེ་དེ་མོ། ཨ་ཙི་ཕན་འབྲས་ཤིག་གང་ཡོད། ད་ང་འདིར་སྡོད་ཁ་བྱས་ད་གཞུག་གུ་ཕན་འབྲས་ཤིག་ཆགས་ཀྱི་རེད། དེ་ལས་མར་ཕྱིན་ཤེ་ན་ལྷ་ས་མར་ཕྱིན་ཤེ་ན་མར་གྲོང་གསེབ་ཚུར་ཤེ་ན་འདི་འདྲས་ཆགས་ཀྱི་རེད། ད་ཁོ་པས་ད་ཆོས་དཔེ་ཤོར་སོང་། ད་ང་ཚོའི་ལྷག་པར་དུ་ང་ཚོའི་ཁྲོད་ཀྱི་ལས་དང་པོ་ད་དེ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཆོས་ལ་ཚུར་འགོ་བཙུགས་བྱས་ཆོས་ལ་ཚུར་ཕྱོགས་ཡག་དེ་ཁག་པོ། ཆོས་ལ་ཚུར་འགོ་བཙུགས་ནས་ཚུར་བློ་ཁ་ཕྱོགས་ཚར་སོང་ན་ཡང་དེ་ཕར་ལྡོག་ཡག་དེ་ལས་སླ་པོ། རྐྱེན་ཏོག་ཙམ་གྱིས་ནི་ཕར་ལྡོག་འགྲོ་ཡག་རྐྱེན་ཏོག་ཙམ་ལྡོག་འགྲོ་ཡག་ཡོང་གི་མི་འདུག་ཟེར་ནས་དཔེ། དངོས་གནས་བཤད་ན་རྐྱེན་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་དེ། ད་ཁོ་རའི་བསམ་བློའི་ནང་ལ་ཡ། ཚེ་འཁོར་བ་ཐོག་མ་མེད་པ་ནས་གོམས་པའི་སྟོབས་ཤུགས་ཀྱི་དབང་གིས་དེའི་རྐྱེན་དེ་ཆེན་པོར་ཞེ་པོ་ཅིག་ལ་མཐོང་ནས། དེ་འདྲ་གི་ཐོག་ནས་ཤོར་འགྲོ་ཡག་ད་ཉེན་ཁ་ཆེན་པོ་སླེབས་ཡོད། འོ་འདི་སྡིག་སྡུག་དྲག་པོ་ནོན་མཐོང་སྲིད་ཟེར་དེ་གཉིས་ཡིན་ད། ད་འདི་འདྲའི་གི་སེམས་ཅན་ཚོའི་ཕྲད་ཡིན་པ་གི་ཐོག་ལ་སླེབས་དུས་དུ་ལྷག་པར་དུ་ཡང་ཕར་བརྩེ་བ་བསྐྱངས་ནས། རིན་ཆེན་གཏེར་དང་འཕྲད་པ་ལྟར། རྙེད་པར་དཀའ་བའི་གཅེས་འཛིན་ཤོག་ད་ང་ཚོ་ནམ་རྒྱུན་ཡིད་བཞིན་གྱི་ནོར་བུ་གཅིག་མ་རེད་གཉིས་མ་རེད་གསུམ་མ་རེད་ཁྲི་སྟོང་མང་པོ། ད་དངོས་གནས་དཔེ་མོ་ཊ་མོ་ཊ་རྐྱང་ཅིག་འཁྱེར་ཆོག་ཡག་གི་དེ་འདྲའི་གི་གཏེར་ཅིག་ང་ཚོ་ཕར་ཚུར་གྲོགས་མོ་རུ་འདུག་ཅིག་མཐོང་དུས་ནི་ད་ཞེ་པོ་ཅིག་དགའ་གི་རེད་པ། ཡིད་བཞིན་ནོར་བུ་གཅིག་ཡིན་ནའི་ལས། ད་ལོ་རྒྱུས་ཀྱི་ཐོག་ལ་བཤད་ཤོར་ད་དེ་རིང་ཁ་སང་ཡིད་བཞིན་ནོར་བུ་གཅིག་ག་པར་ཕྱིན་ན་མི་ཤེས། དོར་བ་ད་ཀླུ་ཡུལ་ལ་ཡོད་ཆེ་རེད། གཅིག་ཡོད་པའི་ནང་ལ་ཁོ་གཙང་སྦྲ་ཆེ་ཞིག་རྒྱལ་མཚན་གྱི་རྩེ་མོ་ལ་བཏགས་ནས་ཁྲུས་ཡི་ཆེ་ཞིག་གསོལ་བ་སྨོན་ལམ་བཏབ་ནི་ཡིན་ན། ལུང་པ་འདི་ཙམ་མ་ཡིན་པ་བོད་ལུང་པ་ཙམ་མ་ཡིན་པ་འཛམ་བུ་གླིང་ཆ་ཚང་ལ་གང་ག་ད་ཕྱུག་པོ་བཟོ་ཆོག་གི་རེད་གསུངས། ད་ཡིད་བཞིན་ནོར་བུ་རྐྱང་རྐྱང་ཆེད་དུ་ཡོད་གི་དེ་འདྲའི་གི་གཏེར་གཅིག་མཐོང་དུས་ན་གཏེར་ཟེར་དུས་བལ་པོའི་དོན་དག་རེད་ཟེར་བ། ད་ཞེ་པོ་ཅིག་དགའ་གི་རེད་བ་ད། ད་ང་ཚོ་ཉམས་ལེན་བྱེད་མཁན་གཅིག་ངོས་ནས་བསམ་བློ་བཏང་སོང་ད་དེ་འདྲའི་གི་སེམས་ཅན་འདྲ་འཕྲད་ཡིན་པ་གི་དུས་ལ་ཨ་ནི་ལྷག་པར་དུ་སོ་སོའི་ཉམས་ལེན་བྱེད་ཡག་གི་ད་འགོ་བཙུགས་ཡག་གི་སྐོར་དེ་འཕྲད་པ་བྱས་བྱས། ད་ཡག་པོ་བྱུང་སོང་བསམ་ས། ད་དེ་འདྲའི་གི་བསམ་བློ་བཏང་དུས་ད་མིའི་ལབ་རྒྱུ་གླེང་རྒྱུ་སུ་འདྲ་ད། ནད་ན་ཚ་སུ་འདྲ་ད། ཅིག་ཕ་མ་སྤུན་ཀྱག་ད་རང་གི་ཅིག་རོགས་པ། རོགས་རང་ད་དེ་འདྲའི་གྲོངས་འདུག་པ་གི་དུས་ལ་ད་ཅིག་དངོས་གནས་ལེན་དུས་ད་བསམ་བློ་ཡག་པོ་བཏང་ཉིན་ནི་ད་གོ་སྐབས་འཕྲད་པ་རེད་པ། ཁ་སང་ང་ཚོ་ཟེར་སོང་ངོ་། སེམས་ལ་འགྱུར་བ་གཏོང་ཡག་དེ་ད་ཆོས་དངོས་གནས་ཤ་མར་ཅིག་ད་ཆོས་རླབས་ཆེན་པོ་བྱེད་ཡག་དེ། སེམས་ནང་ལ་ཡང་ན་བདེ་སྡུག་གི་ཅིག་ད་ཕ་གི་ཚོར་བ་ཤུགས་ཆེན་པོ་སླེབས་བསྡད་པ་གི་དུས་དེ་ད་ཆོས་དངོས་གནས་བྱུང་གི་རེད། དེ་བུ་ཏོ་ཨ་ལ་པ་ལ་ཞིག་རེད། དེ་བྱས་ན་དེ་འདྲའི་དེ་འཕྲད་དགོས་ཀྱི་འདུག་བ་ད། གནས་ཚུལ་ཡོད་དུས་ག་ནས་དེ་འཕྲད་དགོས་ཀྱི་འདུག་བ་ད། ནས་ན་ས་ཟེར་རེད། སང་ངས་འདི་འདྲའི་ཤོད་ཤོད་ཡོད་མཁན་མེད། དངོས་གནས་སེམས་གཏིང་ནས་ཡིན། དཔེར་ན་རྒན་ཐུབ་བསྟན་དཔལ་བཟང་ལྟ་བུ་ཆ་མཚོན་ན་སྐུ་གཟུགས་ཐང་པོ་ཁྱོན་ནས་མི་འདུག་གོ། ད་སྐུ་གཟུགས་ཐང་པོ་མེད་རྒྱུ་དེ་ག་འདྲས་ཡིན་ན་ང་ཚོས་ཧ་མི་གོ་ད། ཚོགས་བསགས་སྒྲིབ་སྦྱང་བྱས་བློ་སྦྱོང་གི་ཉམས་ལེན་བྱས་དེ་འདྲས་ཀྱི་ཐོག་ནས་ཡིན་ན་ད་དེ་ང་ཚོས་ཁྱོན་ནས་ཧ་མ་གོ། ད་ཡང་ང་ཚོས་དེ་འདྲ་ཁྱོན་ནས་ཤོད་ཤེས་ཀྱི་མ་རེད་དེ་འཕྲད་གི། མི་རླབས་ཆེན་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་དུས་ད་ག་འདྲས་ཡིན་མིན་ང་ཚོས་ཧ་གོ་གི་མ་རེད། གང་ལྟར་གསང་སྔགས་མི་སྐྱེས་པ་ནི་ཞེ་པོ་ཅིག་རེད་ཤག་ད་ག་པ་ག་ཅིག་ཁྱོན་ནས་རེད་མི་འདུག་སྐྱེས་བུ་དམ་པ་དཔེ་གཏན་འཁེལ་ཤག་གཏན་འཁེལ་སོང་དུས་བྱང་ཆུབ་སེམས་དཔའ་དཔེ་གཏན་འཁེལ་སོང་དུས་མི་དེ་འདྲ་རེད་ཤག་དང་པོ་ནས་ཁྱོན་ནས་མི་འདུག་ང་ཚོ་ལས་ཞེ་པོ་ཅིག་གི་ལྡབ་18་མང་པོ་སྐྱོ་བ་འདུག་མི་ཁྱད་མཚར་དེ་འདྲ་དེ་རིང་ཁ་སང་འདུག་ག་སོ་སོས་དཔེ་ཆ་མར་ལྟོས་དང་ཧ་གོ་གི་འདུག་ག་དཔེ་ཆ་མར་ལྟོས་དང་དཔེ་ཆ་ནང་བཤད་པ་དེ་འདྲ་ཕ་གིའི་བྱེད་སྟངས་དེ་བལྟས་དུས་དང་འདྲ་པོ་འདུག་ག་དཔེ་ཆ་མ་བལྟས་ན་ནི་ད་ག་རེད། ད་ལྟ་ཡོད་རེད་ད། དེ་རིང་ཁ་སང་ང་ཚོ་ཡོད་རེད། བྱས་ཙང་ངས་ནམ་རྒྱུན་དུས་རྒྱུན་དུ་ནས་བླ་མ་དགེ་བཤེས་གསང་མ་ཁྱབ་ཤིན་ཏུ་ལབ་ཀྱི་འདུག་འཛམ་བུ་གླིང་འདི་སྒང་ལ་ཡོད་རེད། ཕར་ལྟ་དུས་ལྟ་བ་ཅིག་སྐུ་གཟུགས་ཆེ་ཆུང་རེད། ན་བཟའ་ཡག་ལོས་རེད། དེ་ཚོ་ང་ཚོ་ལས་ཞེ་དྲག་གི་སྐྱོ་བ་འདུག་སྐུ་གཟུགས་སྐམ་པོ་སྐམ་པོ་ཅིག་གི་སྐྱོ་པོ་སྐྱོ་པོ་ཞིག་འདུག་ཞབས་པད་སྐམ་པོ་སྐམ་པོ་ཅིག་པ་མ་དྲང་པོ་དྲང་པོ་རིང་པོ་ཅིག་ང་ཚོ་གང་ག་དཔེ་རྟག་པ་རྐྱང་རྐྱང་རེད་པ། དཀར་པོ་སྐྱག་པ། ཨ་མ་ཁྱོན་ནས་ཞེ་པོ་ཅིག་རེད། སོས་ཤ་ཟ་དེ་རེད། བྱས་ཙང་ང་ཚོ་འདྲ་རེད་ད། དོ་བ་ཅིག་དོ་བ་ཡོད་རེད་ད། བསམ་སྟངས་ཤེས་ན་དོ་བ་ཡོད་རེད། ཨ་ནི་མི་སྨོན་ལམ་ཡག་པོ་བརྒྱབ་པ་ཏིང་འཛིན་རེད། བྱང་ཆུབ་སེམས་ཀྱི་ནུས་ཡོད་དེ་དངོས་སུ་ཐོན་ཡོང་པའི་ཁ་ཐུག་ལ་དུས་ཐོག་སེམས་ཅན་གྱི་སྡུག་བསྔལ་ཐམས་ཅད་ལ་གང་སོ་སོས་ལེན་ཐུབ་ཀྱི་ཡོད་རེད། ཆ་ཚང་ཐོན་ཡོང་པའི་ཁ་ཐུག་ལ་དུས་ཐོག་ཨ་ནི་སོ་སོས་ཆ་ཚང་དཔེ་ལེན། ཡོད་ཐག་ཆོད་ཡོད་རེད་ད། ཡོད་ཐག་ཆོད་ཡོད་རེད་ད། ད་ང་ཚོས་ད་ལྟ་སུས་བསམ་བློ་གཏང་གི་ཡོད་མ་རེད་པ། བྱེད་ཀྱི་ཡོད་མ་རེད་པ། ད་འདུག་སེ་ལས་བསྡད་པའི་བཟོ་ཞིག་མ་གཏོགས་ཅིག་འོ་འདུག་སེ་ད་འདུག་སེ་བསམ་བློ་བཏང་དུས་ད་གང་ཅིག་ཟ་རྒྱག་ས། གང་འུ་ཐུག་ས། གང་ཕ་གི་ཅིག་ཉམ་ཐག་ས། ད་དེ་འདྲའི་ཅིག་ལ་ཡ་ད་བྱང་ཆུབ་སེམས་དཔའི་སེམས་ཁྲལ་ཅན་དེ་འདྲའི་ཅིག་ལ་ཤུགས་རྒྱབ་བྱས་ད་ཐུག་འགྲོ་རྒྱུ་རེད། ད་དེ་ག་རང་